ལྷན་རྒྱས་ཚོ་ཁམས་བཟང་། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་གུས་མོས་ཁྱེད་རང་ཚོ་མཉམ་སྤྱོད་ཞུ་ཡས་དེ་ཡིན་ན་ད་ལྟ་སྦེང་ལོར་ལ་ཉེ་ཆར་བྱུང་པའི་གནས་ཚུལ་ཅིག་རེད་ཤག་རེད་པ། གསར་འགྱུར་ཅིག་རེད་ཤག་གསར་འགྱུར་དེ་ཡིན་ན་ད་ལྟ་རྒྱ་གར་གྱི་སྤྱི་ཚོགས་དྲ་ལམ་བརྒྱུད་ཡིན་ནའི་རེད། གསར་ཁང་བརྒྱུད་ཡིན་ནའི་རེད། གང་ལྟར་མིན་ད་བརྒྱུད་སྐུར་བྱེད་དང་བྱེད་བཞིན་པ་ཞིག་རེད་ཤག་ལ་ནི་མི་མང་པོ་ཅིག་གིས་དོ་སྣང་བྱེད་དང་བྱེད་བཞིན་པ་རེད་ཤག་ད་དེ་གནས་ཚུལ་སེམས་པ་སྐྱོ་པོ་རེ་ཞིག་འདུག་རེད་པ། གུས་མོ་དང་པོ་དགོང་དག་མཐོང་སོང་། ཡིན་ནའི་གནས་ཚུལ་དེ་སྤྱི་ཟླ་12པའི་ཚེས་པ་10ལ་འདུག་བྱུང་བ་རེད་ཤག་བྱུང་རྒྱུ་ཅིག་རེད་ཤག་རེད་པ། ད་དེ་སུ་དང་འབྲེལ་བ་འདུག་ལབ་ཡིན་ན་ད་ལྟ་སྦེང་ལོར་ལ་ད་ལྟ་ཀམ་པ་ནི་ལ་ར་བཟོ་ཚོང་ཁང་ཆེན་པོ་འདྲ་ཅིག་ལ་ཨ་ནི་ཕྱག་ལས་གནང་དང་གནང་བཞིན་པ་ད་གནང་མྱོང་ཡོད་རྒྱུ་གི་ཨ་ནི་ཕོ་གསར་ཅིག་རེད་ཤག་ཁོ་རང་ཡིན་པས་ན་ད་ལོ་དགུང་ལོ་34རེད་ཤག་རེད་པ། ཕྱི་ཟླ་12པའི་ཚེས་པ་10དེ་ཡིན་པས་ན་ཁོ་རང་གིས་ད་ལྟ་སྦེང་ལོར་ལ་ཡོད་པའི་ཁང་པ་གླ་ནས་བསྡད་ཤག་རེད་པ། ཨེ་པར་ཊི་མེན་ཊི་ཅིག་ལ་ཁང་པ་གླ་ནས་བསྡད་ཤག་ད་ཁང་པ་ཐོག་བརྩེགས་འདྲ་ཅིག་གླ་ནས་བསྡད་ཤག་རེད་པ། ལས་ཁུངས་ཁྲིད་བསྡད་པ་ཅིག་ལ་སྟབས་མ་ལེགས་པ་ཅིག་ལ་ཨ་ནི་ཁོ་རང་གིས་རང་སྲོག་དེ་བཅད་ཤག་ད་རང་སྲོག་མ་བཅད་གོང་ལ་ཨ་ནི་ཁོ་རང་གིས་བརྙན་ཐུང་ཅིག་བཟོས་ཤག་བརྙན་ཐུང་དེའི་ནང་ལ་ཡིན་པས་ན་ཨ་ནི་ཁོ་རང་གི་མི་ཚེའི་ཁྲོད་ཀྱི་དཀའ་ངལ། བཟའ་ཚང་གི་དཀའ་སྡུག་ཡོད་རེད་པ། གཉེན་སྒྲིག་བྱས་ཚར་བའི་རྗེས་སུ་ཨ་ནི་ཚང་མ་ལོ་རྒྱ་གར་སྐད་ནང་འགྲེལ་བཤད་བརྒྱབ་ཤག་དེ་ནང་བཞིན་གྱི་ཨ་ནི་ཁོ་རང་ད་གྲོངས་ཚར་བའི་རྗེས་སུ་ཡི་གེ་ཅིག་བཞག་འདུག་ག་རང་སྲོག་མ་བཅད་གོང་ལ་ཡིན་པས་ན་ཨ་ནི་ཤོག་གུ་ཡི་གེ་ཅིག་བྲིས་བཞག་ཤག་རེད་པ། ཡི་གེ་དེ་ཡིན་པས་ན་པེ་ཇི་ལ་རེད་པ། ཤོག་གྲངས་24ཡོད་རྒྱུ་བྲིས་ཤག་ངེད་ཀྱི་གསར་འགྱུར་དེའི་བརྒྱུད་བྱས་ང་ཚོའི་སོ་སོའི་འཚོ་བ་ནང་ཡིན་པའི་ནས་ལ་མང་པོ་ཅིག་སྦྱང་ཡ་འདུག་ལ་ནི་དེ་ནང་བཞིན་གྱི་རྐྱེན་ངན་དེ་འདྲ་འཕྲད་རྒྱུ་ཅིག་མ་ཡོང་ཤོག་མི་སུ་ཡིན་པའི་ནས་ལས་འགྲོ་བ་མི་སུ་ཡིན་པའི་ནས་ལས་འོང་དེ་སྨོན་ལམ་རྒྱག་ཡ་ཡིན། ད་བྱས་ཙང་ཨ་ནི་དེ་རིང་གི་གསར་འགྱུར་དེ་ནང་ང་རང་ཚོ་མཉམ་དུ་ལྷོད་ལྷོད་བྱས། ཨ་ནི་དེ་རིང་རྐྱེན་ངན་རང་སྲོག་བཅད་གནང་མཁན་གྱི་ཕོ་གསར་འདིའི་ཨ་ཏུལ་མིང་ལ་ཨ་ཏུལ་སུ་བྷ་ཤི། ཁོ་རང་གི་སྐོར་ཅིག་ལྷོད་ལྷོད་བྱས་གསན་ཡ་ད། གོང་དུ་ཞུས་ཚར་བ་ནང་བཞིན་ཨ་ཏུལ་སུ་བྷ་ཤི་ཞེས་པ་ནི་ཁོང་ད་ལོ་དགུང་ལོ་34རེད་ཤག་རེད་པ། སྦེང་ལོར་ལ་ཡིན་པས་ན་ད་ལྟ་བཟོ་ཚོང་ཁང་དེ་འདྲ་ཡོད་པ། འཕྲུལ་ཆས་དང་འབྲེལ་བའི་ད་མཉེན་ཆས་དང་འབྲེལ་བའི་དེ་འདྲའི་གི་ཀམ་པ་ནི་དེ་འདྲ་ཨིན་ཇི་ནི་ཡར་ལས་ཀ་གནང་ཕྱག་ལས་གནང་དང་གནང་བཞིན་པ་རེད་ཤག་དེ་ནང་བཞིན་གྱི་ཁོ་རང་ཡིན་པས་ན་ལ་ཀམ་པ་ནི་དེ་གི་ད་གོ་ས་མཐོ་པོ་རུ་ཆགས་ཤག་རེད་པ། ཌའི་རེག་ཊར་ལབ་འདུག་པ། ཨོ་ཊོ་མོ་བྷལ་ཀམ་པ་ནི། ཀམ་པ་ནི་དེ་ད་འགན་འཛིན་པ་རུ་ཅིག་ཆགས་བསྡད་ཤག་རེད་པ། ཨ་ནི་གོ་ས་ཡིན་པས་ན་མཐོ་པོ་ཞེ་དྲག་རེད་ཤག་ཁོ་རང་གི་གླ་ཆ་དེ་མིན་ནས་ཁྲི་8ཡོད་རེད་ཟེར་གི། ཁོ་རང་ཡིན་པས་ན་ད་སྤྱི་ལོ་1990ལོ་ལ་སྐྱེས་རྒྱུ་རེད་ཤག་རེད་པ། ད་ལྟ་ཆ་ནས་ཡིན་མིན་ན་ལོ་34ན་ཁོ་རང་གྲོངས་དུས་ཡིན་མིན་ན་སྤྱི་ཟླ་12པའི་ཚེས་པ་10 2024ལོ་ལ་འདུག་ཁོ་རང་གི་ཁང་པ་གླ་བཞག་རྒྱུ་དེ་ནང་ལ་སོ་སོའི་རང་སྲོག་བཅད་བཞག་སྐེ་བསྡམས་བྱས། ས་ཆ་སྐེ་བསྡམས་བྱས་གྲོངས་སའི་ས་ཆ་དེ་ཡིན་མིན་ན་མ་ར་ཐ་ལི་ལབ་ཞུ་འདུག་པ། ས་ཆ་ཅིག་འོང་དེ་ལ་རེད་ཤག་སྦེང་ལོར་མཚོན་པས་ན་མ་ར་ཐ་ལི་ཞེས་པ་དེ་ས་ཆ་དེ་གཡས་གཡོན་ལ་ཡིན་པས་ན་ད་དེ་མང་པོ་ཞེ་པོ་ཅིག་ཡོད་རེད། བཟོ་ཚོང་ཁང་ལ་རེད་པ། ཀམ་པ་ནི་ཧ་ཅང་མང་པོ་ཡོད་པའི་ས་ཆ་ཅིག་རེད། བྱས་ཙང་དེ་ལ་ཡིན་པས་ན་སོ་སོ་ཁང་པ་གླ་བྱས་བསྡད་མཁན་ཧ་ཅང་མང་པོ་ཡོད་རེད་པ། ལས་ཀ་བྱེད་བསྡད་མཁན་དེ་ཚོ་ཡིན་པས་ན། ཁོ་རང་གཅིག་རེད་ཤག་ཁོ་རང་སློབ་སྦྱོང་དེ་ག་རེ་ག་གནང་འདུག་ལབ་ན་ཨིན་ཇི་ནི་ཡ་རིང་ལབ་རེད་པ། འོང་དེ་ག་རེད་ཤག་རྒྱ་གར་གྱི་སྤྱི་ཚོགས་ནང་མང་པོ་ཞིག་བསྡད་བསྡད་དུས་ཡིན་པས་ན་རྒྱ་གར་གྱི་ད་ཕོ་གསར་ཡིན་པས་ནའི་རེད། མོ་གསར་ཡིན་པས་ནའི་རེད། ལོ་ད་ག་ཞིག་ད་27 28དེ་བར་སླེབས་དུས་ཙམ་པ་ཡིན་པས་ན་ཕ་མས་ཧ་ཅང་གི་གནོན་ཤུགས་སྤྲད་བྱས་ཨ་ནི་ཆང་ས་རྒྱག་དགོས་རེད། ཆང་ས་རྒྱག་དགོས་རེད་འདུག་ཕ་མས་ཞེ་པོ་ཅིག་ལབ་འདུག་ཆང་ས་རྒྱག་དགོས་རེད། སྤུ་གུ་སྐྱེ་དགོས་རེད། གནོན་ཤུགས་ཞེ་པོ་ཅིག་ཡོད་རེད་པ། ད་ཁོ་མོ་རྒྱ་གར་སྤྱི་ཚོགས་བསྡད་བྱས་རྒྱ་གར་མཉམ་དུ་ལོ་9ཞིག་ལས་ཀ་བྱས་བསྡད་རེད་པ། ལས་ཀ་བྱས་བསྡད་དུས་ཨ་ནི་རྒྱ་གར་གྱི་ད་ལས་རོགས་མཉམ་དུ་སྐད་ཆ་བཤད་བསྡད་རེད་པ། ཨ་ནི་ཕ་མས་གནོན་ཤུགས་སྤྲད་བྱས་ད་ཆང་ས་ག་དུས་རྒྱག་ཡ་ཡིན་ལབ་ནས་རྟག་པར་རེ་ཞིག་གནོན་ཤུགས་སྤྲད་བྱས་ཨ་ནི་ཁོང་ཚོས་འདི་བྱེད་ཀྱི་འདུག་ག་ཕ་མའི་ངོས་ནས་ངོ་སྤྲོད་བྱེད་ཀྱི་འདུག་ག་མེཆ་མེ་ཀིང་ཟེར་འདུག་ག་ཨིན་ཇི་ནང་བཤད་ན་ངོ་སྤྲོད་བྱས་བྱས་ཕར་ཚུར། ཨ་ནི་བུ་དེ་ལ་ཡིན་པས་ན་ངོ་སྤྲོད་བྱས་བྱས་ངོ་སྤྲོད་དེ་ག་འདྲས་བྱས་འདུག་ལབ་ཡིན་ན་ད་ལྟ་དྲ་ལམ་འདྲ་མང་པོ་བཞག་འདུག་ག་རྒྱ་གར་ནང་ཡིན་པས་ན་ཤ་དི་ཌོཊ་ཀོམ་ཟེར་དང་འདི་ལྟ་མང་པོ་ཞིག་ཞུ་འདུག་ག་དྲ་རྒྱའི་ནང་ལྟ་བྱས་ཡིན་པས་ན་ཨ་ནི་ཁོ་རང་ལ་ཡིན་པས་ན་ཆུང་མ་ཅིག་འཚོལ་བཞག་ད་ཨ་ཅེ་ལབ་རེད་པ། ཆུང་མ། ཨ་ཆུང་མ་དེ་འཚོལ་བྱས་ཨ་ནི་2019ལོའི་སྤྱི་ཟླ་4པའི་ཚེས་པ་26ལ་ཡིན་པས་ན་ཁོ་གཉིས་གཉིས་ཆང་ས་བརྒྱབ་ཤག་གཉེན་སྒྲིག་བྱས་ཤག་རེད་པ། གཉེན་སྒྲིག་བྱས་ཤག་ང་ཚོ་མིའི་མི་ཚེ་གཅིག་ལ་ཆ་མཚོན་པས་ན་གཉེན་སྒྲིག་བྱས་དེ་ཡིན་པས་ན་ད་སོ་སོའི་མི་ཚེ་གི་བདེ་སྐྱིད་ཀྱི་རྩ་བ་ཅིག་བཙུགས་རེད་ཟེར་གྱི་རེད་པ། ད་དངོས་གནས་བྱས་པས་ན་ད་འཇིག་རྟེན་འཁོར་བ་འདི་ལ་སྐྱིད་པོ་ཅིག་ཡོད་མ་རེད། སྙིང་པོ་ཅིག་ཡོད་མ་རེད། ཡིན་ནའི་ལས་ད་འཇིག་རྟེན་འཁོར་བའི་འགྲོ་སྟངས་སོང་ཙང་ཆང་ས་བརྒྱབ་པས་ན་དངོས་གནས་འོ་ར་སོ་སོའི་དགའ་སའི་བུ་མོ་ཅིག་མཉམ་དུ་ཆང་ས་བརྒྱབ་པས་ན་སོ་སོའི་འཚོ་བ་མཉམ་དུ་སྐྱེལ་བྱས་ཧ་ཧུ་བྱས་དེ་ཁྱིམ་ཚང་ཅིག་ཟིན་དུས་ཡིན་པས་ན་བདེ་སྐྱིད་དང་ལྡན་པའི་ད་ཁྱིམ་ཚང་ཅིག་ཟིན་མེད་ཀྱི་རྩ་བ་ཅིག་འགོ་བཙུགས་རེད་ཟེར་ནས་ང་ཚོས་གཉེན་སྒྲིག་བྱས་བྱས་ཨ་ནི་འགྲོ་སོང་མང་པོ་ཅིག་བཏང་། འདི་ལ་གྲ་སྒྲིག་མང་པོ་ཅིག་བྱས། མི་མང་པོ་ཅིག་སྐད་བཏང་བྱས་འདུག་གཉེན་སྒྲིག་བྱས། ཞེ་པོ་ཞིག་དགའ་དགའ་བྱེད་རོགས། ང་ལས་ཀ་བྱེད་སའི་བུ་མོ་འདྲ་ཡོད་རེད། I'm getting married ལབ་བྱས་ཞེ་པོ་ཞིག་དགའ་དགའ་བྱེད་འདུག་ང་ཆང་ས་རྒྱག་ཡིན་ལབ་ནས་ཨ་ནི་གྲ་སྒྲིག་ཞེ་པོ་བྱས། རྔམ་ལྕག་ཞེ་པོ་བྱེད་ག་བྱས། ཨ་ནི་གདོང་དེ་ཚོ་ཞེ་པོ་བཟོས་བྱས། བུ་ཡིན་ནའི་བུ་མོ་ཡིན་ནའི་ཨ་ནི་ཆང་ས་ཞེ་པོ་ཞིག་རྒྱག་ག་བྱེད་རེད་པ། ཆང་ས་རྒྱག་ཞེ་པོ་བྱེད་ག་བྱེད་རེད་པ། ཨ་ནི་མཛད་སྒོ་ཤུགས་ཆེན་པོ་ཞེ་པོ་ཞིག་བྱེད་འདུག་དམིགས་བསལ་རྒྱ་གར་ནང་ཡིན་པ་ན་འགྲོ་སོང་ཤུགས་ཆེན་པོ་ཞེ་པོ་བཏང་འདུག་འོང་རྒྱུ་རེད་ཤག་ནས་ཡིན་པ་ན་ད་ཁོ་རང་གི་ཆང་ས་བརྒྱབ་བྱས་སྐྱེ་དམན་ཞིག་འདུག་བཟའ་ཚང་དེའི་བུ་མོ་དེའི་མིང་ལ་ནི་ཀི་ཏ་ཟེར་འདུག་རེད་པ། མོ་རང་ཡིན་པ་ན་ལས་ད་ལྟ་ཨེག་སེན་ཅར་ཟེར་བའི་ཀམ་པ་ནི་ཞིག་ཡོད་རེད། ད་ལྟ་ཨ་རིའི་ཀམ་པ་ནི་ཞིག་འདུག་འོང་དེ་ནང་ལོ་ཨིན་ཇི་ནི་ཡ་རིང་མོ་རང་ལས་ཀ་བྱེད་མཁན་ཅིག་རེད་ཤག་རེད་པ། ཨིན་ཇི་ནི་ཡ་རིང་གི་ལས་ཀ་བྱེད་མཁན་ཅིག་རེད་ཤག་སློབ་སྦྱོང་ཡོད་ཡོད་ཀྱི་བུད་མེད་ཅིག་རེད་ཤག་རེད་པ། ནས་ཁོ་གཉིས་བར་དུ་ལ་སྤུ་གུ་འདུག་ཡ་ཟེར་ན་སྤུ་གུ་བུ་གཅིག་འདུག་སྙིང་རྗེ། 2020ལོ་ལ་བུ་གཅིག་སྐྱེས་ཤག་ཁོ་གཉིས་བར་དུ་ལ་བུ་གཅིག་འདུག་ ཁོ་རང་ཆ་མཚོན་པ་ཡིན་ན་རེད་པ། ཁོ་རང་གི་ནང་མི་ནང་ལ་ཡིན་པ་ན་སྤུ་གུ་གཉིས་འདུག་བུ་གཉིས་འདུག་རེད་པ། བུ་གཉིས་བྱས་པཱ་ལགས་ཨ་མ་ལགས་བྱས་འོང་རེད་ཤག་པཱ་ལགས་ཨ་མ་ལགས་ཀྱིས་ཆུང་དུས་ནས་ཡིན་པ་ན་ཁོ་རང་གཉིས་གཉིས་ཀ་སློབ་གྲྭ་བཏང་བྱས་ཨིན་ཇི་ནི་ཡར་ལབ་ནི་ད་རྒྱ་གར་ནང་ལ་ཡང་མིན་ན་ཌོག་ཊར་ལབ་རེད་པ། ཨེམ་ཆི་ཅིག་རེད། ཡང་མིན་ན་ཨིན་ཇི་ནི་ཡར། ད་དེ་གཉིས་གཉིས་དེ་རིང་ཁ་སང་ཁྲོམ་རའི་ནང་ཡིན་པ་ན་ཧ་ཅང་གི་ད་ཚ་ཚ་འུར་འུར་རེད་པ། སྤུ་གུ་མང་ཆེ་གིས་བྱས་ན་ང་ཨིན་ཇི་ནི་ཡར་བྱེད། ང་ཌོག་ཊར་བྱེད། དེ་གཉིས་མ་ཤེས་པ་མ་རེད་པ། བྱས་ཙང་ཨ་ནི་ཕ་མས་དཀའ་ལས་བརྒྱབ་བྱས་འགྲོ་སོང་ཞེ་པོ་ཅིག་བཏང་བྱས་རེད་པ། སྤུ་གུ་དེ་གཉིས་གཉིས་ཀ་ལོ་ད་སྤུ་གུ་ཁོ་རང་གི་སྤུ་གུ་ཆུང་དེ་ཡིན་པ་ན་བྷ་ར་དར་ལབ་རེད་པ། འོ་མ་དེ་ཡིན་པ་ན་ཨ་ནི་ད་ལྟ་ཨིན་ཇི་ནི་ཡར་གྱི་ལས་ཀ་རག་འདུག་རེད་པ། རག་མ་ཟད་ཁོ་རང་དཀའ་ལས་བརྒྱབ་བྱས་ཨ་ནི་གོ་ས་མཐོ་པོ་ར་ཅིག་ཆགས་ཤག་ལས་ཁུངས་ཅིག་ནང་ཆ་མཚོན་པ་ཡིན་ན་སྦེང་ལོར་ལ་ཡོད་པའི་ལས་ཁུངས་ཅིག་ནང་། བི་ཧར་ནས་ཨ་ནི་སྦེང་ལོར་ལ་འདུག་བྱས་ནས་གནས་སྤོས་གནང་ཤག་ད་ཁོ་རང་གི་མི་ཚེ་ནང་མི་ཚེའི་ཁྲོད་ཀྱི་ལམ་བུའི་ཁྲོད་ཀྱི་ད་ལས་ཀ་ལབ་མ་རེད་པ། ལས་ཀ་དང་པོ་དེ་ཡིན་པ་ན་ད་སྦེང་ལོར་འདུག་བྱས་ནས་འགོ་བཙུགས་ཤག Begin working as automobile executive at a private firm ལབ་འདུག Private firm ལབ་ན་སྒེར་གྱི་བཟོ་ཚོང་ཁང་ལབ་རེད་པ། ཀམ་པ་ནི་དེ་འདྲ་ཅིག་ལས་ཀ་བྱས་འགོ་བཙུགས་ཤག་སྦེང་ལོར་ལ། ནས་ཡིན་པ་ན་2019ལོ་ལ་ན་ཨ་ནི་ཁོ་རང་ཆང་ས་བརྒྱབ་ཤག Meeting her on a matchmaking website. ད་འདི་ཐུག་འདུག་ག་མོ་ཡིན་པ་ན་སྐྱེ་དམན་དེ་ཡིན་པ་ན། མེཆ་མེ་ཀིང་ལབ་ཡིན་ན་ད་སྒྲིག་ཡས་བྱུས་པ་ཕར་ཚུར་སྒྲིག་ཡས་བྱུས་འོང་དེ་འདྲས་ཀྱི་ཝེབ་སའིཊ་དྲ་ཚིགས་འདྲས་ཅིག་ཐུག་དུས་ཁོ་གཉིས་གཉིས་ཆང་ས་བརྒྱབ་ཤག་རེད་པ། ཨ་ནི་མི་གཅིག་རྒྱུས་མེད་སྐྱོ་མི་གཤིས་ཀ་རྒྱུས་མེད་སྐྱོ་དེ་འདྲས་ཅིག་མཉམ་དུ་ད་སྐྱེ་དམན་ཅིག་མཉམ་དུ་ཧ་རུ་ཧུ་རུ་བྱས་ཆང་ས་བརྒྱབ་འདུག་ག 2019ལོ་ལ་འདུག་སེ་བྱས་ཁོ་གཉིས་གཉིས་ངོ་ཤེས་བྱས་ཨ་ནི་ཕར་ཚུར་ད་བུ་མོ་དེ་ཡིན་པ་ན་ཡག་ཏོག་ཞེ་པོ་ཆགས་ཕྱིར་བ་དགའ་པོ་ད་འགྲིག་ཚར་ཚུགས་དུས་ཡིན་པ་ན་སོ་སོའི་ཁྱོ་ག་དེ་མདུན་ལ་སྙིང་རྗེ་ཏོག་པོ་ར་བྱས་ཡག་ཏོག་པོ་ར་བྱས་ཁྱོ་ག་ཁ་ལག་ར་བཟོས་སྤྲད་ཡག་ཏོག་ཞེ་པོ་བྱས་བྱས་ནི་ཁྱོ་ག་དེ་ག་རེ་བསམ་འདུག་ལབ་ན་ཨོ་བུ་མོ་ཡག་པོ་ཞིག་རག་སོང་། ངའི་མི་ཚེ་ནང་དངོས་གནས་ཁོ་ར་ང་ད་ལྟ་བར་དུ་འཚོལ་བསྡད་ཀྱི་བུད་མེད་འདྲ་ཞིག་རག་སོང་བསམ་བྱས་དངོས་གནས་ཁོ་ར་ཨོ་ཁོ་རང་ཡིན་པ་ན་ཐག་བཅད་བྱས་འདི་མཉམ་དུ་ཆང་ས་བརྒྱབ་འདུག་ག་ཆང་ས་བརྒྱབ་ཚར་བའི་རྗེས་ལ་2020ལ་ཨ་ནི་མོས་ག་རེ་བྱས་འདུག་ལབ་ན་སྐྱེ་དམན་དེ་ཡིན་པ་ན། ཨ་ཅེ་ཝ་མོས་དངོས་གནས་ཁོ་རང་མོ་རང་རང་གཟུགས་ངོམ་བྱས་སོ་སོའི་གདོང་རིས་ངོ་མ་དེ་མར་སྟོན་ཡག་འགོ་བཙུགས་ཤག 2020ལོ་ལ་ཡིན་པ་ན། འོ་ཡ་ད་2020ནས་སྐྱེ་དམན་དེ་མིང་ནི་ཀི་ཏ་རེད་ཤག་རེད་པ། ནི་ཀི་ཏ་ཨ་ནི་མོས་ག་རེ་ལབ་འདུག་ལབ་པ་ན་མོ་དང་མོའི་ནང་མི། Nikita and her family begin putting pressure on Atul for financial support. 2020ནས་ད་ཆང་ས་བརྒྱབ་ནས་ད་འདུག་སེ་བྱས་ནས་འགོ་བཙུགས་དུས་ཙམ་པ་ཡིན་པ་ན་མི་ཚེ་འགོ་བཙུགས་ས་ད་ཁོ་གཉིས་2019ལ་ཆང་ས་བརྒྱབ་ར་2020ལོ་འགོ་བཙུགས་ས་དགོས་དུས་ཙམ་པ་ཡིན་པ་ན་ཁོ་ལ། པྲེ་ཤར་ལབ་ན་གནོན་ཤུགས་སྤྲད་བྱས་རེད་པ། ཨ་ནི་ཕའི་ནན་ཤལ་ལི་དཔལ་འབྱོར་ཐོག་ནས་ཡིན་པ་ན་གནོན་ཤུགས་སྤྲད་བྱས་ཨོ་ད་པེ་ཤག་གི་ཤུགས་ངའི་ནང་མི་ཁ་ཤས་འདུག་སྐྱེ་དམན་ཁ་ཤས་ངའི་ནང་མི་ལ་ནི་ཞེ་པོ་བརྩིས་ཧ་ལམ་མ་སོང་ནས་ཕ་ཕྱོགས་ཀྱི་ཁྱོ་ག་དེ་མི་སྐོར་མ་བརྩིས་བྱས་ཕ་ཕྱོགས་ཁྱོ་གའི་ནང་མི་དེ་མི་སྐོར་མ་བརྩིས་བྱས་ངའི་ནང་མི་ལ་དངུལ་འཁྱེར་ཤོག་ཟེར་བ་ང་ལ་དངུལ་འཁྱེར་ཤོག་ཟེར་འདུག་བྱས་ནས་ཨ་ནི། ཁྱོ་ག་དེ་ལ་ཡིན་པ་ན་གནོན་ཤུགས་སྤྲད་འགོ་བཙུགས་ཤག 2020ལོ་ནས་འགོ་བཙུགས་བྱས་ཆང་ས་བརྒྱབ་ཚར་ཟེར་ལ། ཆང་ས་སྤྱི་ཟླ་4པའི་ནང་བརྒྱབ་འདུག་ག་ཟླ་བ་8ཙམ་ལ་ཨ་ནི་གདོང་རིས་ངོ་མ་དེ་མར་ཐོན་ཤག་སྐྱེ་དམན་དེ་ནི་ཀི་ཏ་ཞེས་པའི་སྐྱེ་དམན་དེ་ཨ་མ་ཡོད་རེད་པ། ཨ་མ་ད་མ་དར་ཨིན་ལོ་ལབ་རེད་པ། ཨིན་ཇི་ནང་བཤད་པ་ཡིན་ན་སོ་སོའི་ཨ་མས་བུ་དེ་ལ་ད་སོ་སོའི་བུ་མོའི་ཁྱོ་ག་ལ་ཡིན། ང་ཚོ་ཡིན་པ་ཡིན་ན་སོ་སོའི་བུ་མོའི་ཁྱོ་ག་ལ་གང་ཐུབ་ཐུབ་ཡག་པོ་ཆགས་ཕྱིར་རེད་པ། ང་ཚོའི་ཨ་མ་ལགས་འདྲ་ཡིན་པ་ཡིན་ན་ཡིན་ནའི་ལས་སྐྱེ་དམན་དེའི་ཨ་མ་དེ་ད། གདོང་རིས་ངོ་མ་དེ་མར་ཐོན་བྱས་ཨ་མས་expensive gift རྔན་པ་གོང་ཆེན་པོ་འདྲ་ཅ་ལག་གོང་ཆེན་པོ་འདྲ་འཁྱེར་ཤོག་ལབ་ནས་ཁོ་ལ་རྦད་དེ་རྟག་པར་རེ་ཞིག་རྙོག་དྲ་བཤད་བསྡད་ཀྱི་ཡོད་རེད་ཟེར། དེ་ནང་བཞིན་གྱི་མོའི་ཅོ་ཅོ་ཞིག་འདུག་རེད་པ། Brother ལབ་རེད་པ། ག་ལབ་འདུག་ལབ་ཡིན་ན་demanded that he invest in her brother's cloud kitchen business. Cloud kitchen business. ད་མོའི་ཅོ་ཅོ་ཞིག་འདུག་ར། ཅོ་ཅོ་དེ་ག་ལབ་འདུག་ཅོ་ཅོ་ཡིན་ན་འོ་མ་ཡིན་ན་ཧ་མ་སོང་། ད་ཁོ་ན་ཚོ་ཡང་སྐད་ཆ་དང་ནོར་ན་ཤེས་བྱ་དང་རེད་པ། ད་ག་ན་མ་ན་མོའི་ཅོ་ཅོ་ཡིན་ན་འོ་མ་ཞིག་འདུག་རེད་པ། ཁོ་ག་རེ་བྱེད་འདུག་ལབ་ཡིན་ན་ཚོང་ག་རེ་ག་རྒྱག་འདུག་ལབ་ཡིན་ན་cloud kitchen business. Cloud kitchen business ཞེས་པ་དེ་ག་རེ་ཡིན་ན་ངས་ཧ་གོ་མ་སོང་། ཡིན་ནའི་ལས་གུ་གལ་ནང་ཅིག་འཚོལ་ཡིན་པ། འདི་ག་རེ་འདུག་ལབ་ཡིན་ན་ད་དེ་རིང་ཁ་སང་ཡིན་པ་ཡིན་ན་ཁ་པར་ནང་ནས་ཁ་ལག་མངགས་བྱས་ན་ང་ཚོ་ནང་སྐྱེལ་ག་ལས་ཀྱི་འདྲ་ཡོད་རེད་པ། འོ་འདི་ཡིན་པ་ཡིན་ན་ག་རེ་འདུག་ལབ་ཡིན་ན་ཟ་ཁང་འདྲ་ཁ་ལག་ཟ་བྱས་མི་བསྡད་བསྡད་བྱས་ཁ་ལག་ཟ་ས་ནས་མར་འདུག་ད། ཨ་ནི་གལ་སྲིད་ངས་དྲ་ཚིགས་ནས་ད་ཁ་པར་ནང་ནས་ཁ་ལག་མངགས་པ་ཡིན་ན་མི་དེ་ལེན་ག་ཕྱིན། ཐབ་ཚང་རང་ཐབ་ཚང་གཅིག་པོ་ཅིག་འོ་ན་ཁ་ལག་བཟོས། ཨ་ནི་འདི་དུབ་སོ་རྒྱབ་ཤོག་གུ་ནང་བླུགས། ཨ་ནི་འདུག་བྱས་ནས་སྐྱེལ་འགྲོ་འདུག་ང་ཚོའི་ནང་ལ་སྐྱེལ་ག་སླེབས་འདུག་འོ་འདི་ལ་cloud kitchen ལབ་འདུག་འོ་འདི་ཅོ་ཅོ་འདི་ནས་འོ་མ་འདི་ནས་ཁོ་ཟ་ཁང་ཅིག་ཟིན་བསྡད་ཡོད་རེད་ཟེར་བ། ཟ་ཁང་། འོ་འདི་ལ་ད་བི་ཛི་ནེ་སི་ལབ་ར་ཚོང་འདི་ལ་རྒྱབ་སྐྱོར་དགོས་ཡོད། ཨ་ནི་ཁྱོ་ག་འདི་ལ་དངུལ་འཁྱེར་ཤོག་དངུལ་འཁྱེར་ཤོག་རྟག་པར་རེ་ཞིག་རྙོག་དྲ་བཤད་ཡོད་ཟེར་ནང་མི་ཚང་མས། འོ་ཡ་ད་སྐྱེ་དམན་འདི་ད་ཁོ་གཉིས་གཉིས་ཆང་ས་བརྒྱབ་ཚར་ཟེར་བ་ཡ་2020འགོ་བཙུགས་དུས་ཡིན་པ་ཡིན་ན་ད་མོའི་ནང་མི་རྟག་པར་ཞིག་པེ་ཤག་འཁྱེར་ཤོག་ང་འདི་ཅིག་འཁྱེར་ཤོག་ཨ་མས་ང་འདི་རྔན་པ་འདི་དགོས་ཡོད། ང་གསེར་གྱི་རྒྱན་ཆ་དགོས་ཡོད། ང་ས་རི་སྙིང་རྗེ་མོ་དགོས་ཡོད། ང་དུག་ལོག་དགོས་ཡོད། མོའི་ཅོ་ཅོ་གིས་ཡིན་པ་ཡིན་ནའི་ལས་ང་ཟ་ཁང་ཟིན་མེད། ང་ཚོང་རྒྱག་གི་ཡོད། ཚོང་དངུལ་འདང་གི་མི་འདུག་ཟ་ཁང་ཟིན་མེད་ན་ཨ་ནི་འགྲོ་སོང་ཆེན་པོ་ཞེ་པོ་ཡོད་རེད་པ། དངུལ་འདང་མི་འདུག་དངུལ་འཁྱེར་ཤོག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 ་ལབ་པ་རེད་ཟེར། ད་སྐྱེ་དམན་འདི་ཡིན་པ་ཡིན་ན་ང་འདི་དགོས་ཕ་གི་དགོས་ལབ་མོ་རང་ལས་ཀ་བྱེད་ཀྱི་ཡོད་པ་ཡིན་ནའི་ལས་དངུལ་ད་དུང་ཁྱོ་གའི་རྩ་ནས་སྟ་རེ་གཞུས་ད་ག་འདམ་མི་འདའ། དེ་ཚོ་འདོད་རྔམ་ཅན་གྱི་ནང་མི་དེ་ཡིན་པས་ན་གདོང་རིས་ངོ་མ་སྟོན་བྱས་ཁྱི་ཞུ་ལ། ད་ཁྱོ་ག་སོ་སོའི་ཁྱོ་ག་ཡིན་པས་ན་དངོས་གནས་བྱས་ན་ང་ཚོ་བསམ་ཤེས་བྱས་ད་སོ་སོ་ལ་བྱམས་སྐྱོང་ར་བྱས། ཁྱོ་ག་དེ་ཡིན་པས་ན་དཀའ་ངལ་ཡོད་དུས་མཉམ་དུ་ར་བྱས་ཅིག་གདོང་ལེན་ར་བྱེད་ག་ཆོག་ར། དེ་མིན་པ་བྱས་ར་བ། སོ་སོའི་ཁྱོ་ག་དེ་ཡིན་པས་ན་ATM་ལ་ཡོད་དངུལ་བཏོན་ས་དེ་འདྲའི་རང་བརྩིས་པས་མ་གཞི་སོ་སོའི་བརྩེ་དུང་དང་སོ་སོ་ཅིག་འདུ་ཤེས་འཁྱེར་དགོས་ཤིག་མེད་སྐྱོ་ཅིག་མེད་པས། ནང་མི་དེ་ཁོ་ར་ཚང་མས་ད་ཁོ་དངུལ་གྱི་ཅིག་བཏོན་སའི་བཟོ་ཅིག་ཡོད་པ། འོང་དེ་དངུལ་ཁང་བཟོ་ཅིག་མ་གཞི་བརྩི་མ་གཞི་བརྩེ་དུང་དང་བྱམས་སྐྱོང་དང་འདི་བཅས་ཡོད་མ་རེད་ཟེར་བ། བྱས་ཙང་འགོ་བཙུགས་ཚར་ཚུགས་དུས་ད་བཟའ་ཚང་བྱས་ཆང་ས་རྒྱབ་བྱེད་དུས་ཙམ་པ་ང་ཚོ་ཡིན་པའི་ནས་ལས་ནང་མི་རྔན་པ་སྤྲད་སུ་ད་ཏིས་ཏིས་རོགས་པ་བྱས་ཅིག་བྱེད་ག་ཅིག་རེད་བ། ད་ཡིན་ནའི་ལས་ད་དེ་རྫོགས་ཡ་ཡོད་ས་མ་རེད་བ། ད་པར་ཁྱི་ཤུ་ཁྱི་ཤུ་ཁྱི་ཤུ། ང་འདི་ཉོ་གི་ཡོད། ཅ་ལག་འདི་ཉོ་གི་ཡོད། ང་ཨ་མ་འདི་སྤྲད་འོ་ཡོད། ང་ཅོ་ཅོ་ལ་འདི་སྤྲད་འོ་ཡོད། ང་འདི་བྱེད་འོ་ཡོད་ལབ་སྐྱེ་དམན་འདི་རྟག་པར་རེ་ཞིག་འདི་འདྲས་བྱེད་བསྡད་ཡོད་ས་རེད་བ། ད་མི་འདི་འུ་ཐུག་རེད་བ། ཡང་ཁོ་རང་ཡིན་པའི་ནས་ལས་སྦེང་ལོར་དེ་ལས་ཀ་བྱས་འགྲོ་སོང་ཆེན་པོ་ཡོད་རེད། ཨ་ནི་ལས་ཀ་དངོས་གནས་ཀམ་པ་ནི་ལས་ཀ་ལས་ལས་སླ་པོ་ཞིག་མ་རེད་པ། རྟག་པར་ཞིག་ཕྱི་ལུས་པོ་ལ་ཞེ་དྲག་དཀའ་ལས་མེད་ནའི་སེམས་ནང་དཀའ་ངལ་ཞེ་པོ་ཡོད་རྒྱུ་ལས་ཀ་ཞིག་རེད་པ། ཡང་བྱས་ཙང་ཁྱོ་ག་དེ་ག་ལེ་ག་ལེ་refused། ཨ་ནི་ད་སྤྲད་མིན། ད་སྤྲད་མིན། But he refused to give more. ད་སྤྲད་ཡ་དེ་མཚམས་བཞག་པ་རེད་ས། ཁྱོ་ག་དེ་ཡིན་མིན་ཁྱོ་ག་དེ་འུ་ཐུག་བྱས་ད་འོང་དུ་བྱས། 2021་ལོའི་སྤྱི་ཟླ་5་པའི་ནང་ཡིན་པ་ཡིན་ན་ཁོ་གཉིས་གཉིས་བར་དུ་སྤུ་གུ་འབྱོར་རེད་ས། སྤུ་གུ་འབྱོར་དུས་ཙམ་པ་ཡིན་པ་ཡིན་ན་ཁོ་ག་ལབ་འདུག་ལབ་ཡིན་ད། ཧ་གོ་རེད་མོད། ཁྱོ་གའི་རྩ་ནས་ཞེ་དྲག་བཀོ་ཡ་མེད་སྐྱོ་ཆེ། ཁྱོ་ག་དེ་སྤྲད་མཚམས་བཞག་པ་ར། ག་རེ་ལབ་འདུག་ལབ་ཡིན་ན་2021་གི་སྤྱི་ཟླ་5་པའི་ནང་ཡིན་པ་ཡིན་ན་ཨ་ནི་file a divorce, file for divorce. ང་ཁྱོད་རང་མཉམ་དུ་ལོགས་ཀ་བྱེད་ཀྱི་ཡིན། ཁྱོད་རང་ང་དགོས་ཡ་གི་དངུལ་དེ་སྤྲད་ཐུབ་མི་འདུག་དཔལ་འབྱོར་སྒང་ལ་རོགས་པ་བྱེད་ཐུབ་མི་འདུག་ངའི་ནང་མིར་རོགས་པ་བྱེད་ཐུབ་མི་འདུག་ར། སྐྱེ་དམན་འདྲེ་མོ་འདྲ་བོ་དེ། ཁོ་གཉིས་གཉིས་ཆང་ས་ལོགས་ཀ་བྱེད་ཀྱི་ཡིན་འདུག་བྱས་ནས་ཨ་ནི་ཁ་ཁ་བྱེད་ཀྱི་ཡིན་འདུག་ཁྲིམས་ལ་ཐུག་པ་རེད་ས། ཁྲིམས་ཐུག་དུས་ཙམ་པ་ཡིན་ན་ཟླ་བ་6་ཅིག་ལ་ཨ་ནི་ཡང་མོས་ད་ང་གཉིས་ཁ་ཁ་བྱེད་མེད་ལབ་རེད་ས། 2021་ལོའི་སྤྱི་ཟླ་5་པའི་ནང་ཡིན་པ་ཡིན་ན་མོས་ད་ཆང་ག་རེ་ཁ་ཁ་བྱེད་ཡིན་ཁ་ཁ་བྱེད་ཡིན་ལབ་འདུག་ཌི་ཝོར་སི་སྤྲད་ཡིན་ཌི་ཝོར་སི་སྤྲད་ཡིན། ཁ་ཁ་བྱེད་ཡིན་ལབ་དུས་ཙམ་པ་ཡིན་པ་ཡིན་ན་ད་ཁྱོ་ག་དེ་ཡིན་པ་ཡིན་ན་ད་ཁ་ཁ་བྱེད་ཡིན་མེད་ད་འདུག་སེ་ལབ་ཕྱིར་བ་ལབ་དུས་ཙམ་པ་ཡིན་པ་ཡིན་ན་ད་མོས་ག་རེ་ལབ་འདུག་ལབ་ཡིན་ན། མོ་རའི་སྤུ་གུ་དང་མན་ཐི་ལི་ད་ཟླ་བ་ཟླ་བ་མོ་རའི་སྤུ་གུ་ལ་ཡོད་པ་2་ལེག་འབུམ་2་ཁྱེར་ཤོག་ཟེར་བ། མོ་རང་འགྲོ་སོང་བཏང་ཡ་ལ་ཡིན་པ་ཡིན་ན་འབུམ་1་ཁྱེར་ཤོག་འདུག་བྱས་ནས་ལབ་རེད་ས། སྐྱེ་དམན་དེ་ཡིན་པ་ཡིན་ན་འདྲེ་མོ་དེ་ཡིན་པ་ཡིན་ན་ད་དེ་ག་པར་ལེན་ག་བྱུང་འགྲོ་རེད་བ། ཁོ་ཡིན་པ་ཡིན་ན་ཟླ་བ་གཅིག་ལ་ཁྲི་8་མ་ཤི་ཡོད་མ་རེད། གླ་ཆ་ཁང་སྤྲད་འོ་རེད་ཟ་འོ་རེད། ད་སྤུ་གུ་བུ་མོ་རང་ཁོ་གཉིས་བར་དུ་སྤུ་གུ་དེ་ལ་འབུམ་2་ཁྱེར་ཤོག་ཟེར་བ། མོ་རང་ལ་འབུམ་1་ཁྱེར་ཤོག་འགྲོ་སོང་བཏང་ཡ་དེ་འདྲ་ལབ་བསྡད་དགོས་རེད་ས། ཁོ་ཡིན་པ་ཡིན་ན་ད། དཀའ་ལས་འཕྲད་ཀྱི་རེད་བ། ཡང་ང་ཚོ་ད་ལྟ་སྒྲུང་ཀློག་བསྡད་མཁན་ཞིག་དང་སྒྲུང་བཤད་བསྡད་མཁན་ཁྱེད་རང་ཚོ་གསན་བསྡད་མཁན་ཡིན་པ་ཡིན་ན་སེམས་ནང་ན་ཟུག་དང་དཀའ་ངལ་འཕྲད་ཀྱི་འདུག་བ། ད་འོང་དུས་ལབ་བསྡད་དགོས་རེད་ས། མོས་རྟག་པར་དངུལ་ཁྱེར་ཤོག་དངུལ་ཁྱེར་ཤོག་དངུལ་ཁྱེར་ཤོག་ཧ་ལམ་མ་སོང་ན་ཁོ་དངུལ་ཕོར་པ་བྱས་ནས་རི་ནང་བཞིན་ག་རེ་རྩྭ་ནང་བཞིན་བརྐོ་ཡ་ཡོད་རྒྱུ་སོ་ཅིག་མེད་པས་འདྲུ་ཡ་ཡོད་རྒྱུ་སོ་འདྲ་གི་ལྟ་བ་འདྲ་གི་བསམ་བློ་ཅིག་རེད་ཤག་སྐྱེ་དམན་དེ་ཡིན་པ་ཡིན་ན་འདྲེ་མོ་དེ་ཡིན་པ་ཡིན་ན། དེ་ནས་ཡིན་པ་ཡིན་ན་2022་ལ་མོ་སྡུག་རུ་སྡུག་རུ་སྡུག་རུ་འགྲོ་གི་རེད། ད་ཁོ་རང་ཚོ་ད་སྒྲུང་བཤད་ཀྱི་ཞིག་སྡུག་རུ་སྡུག་རུ་འདྲེ་མོ་སྡུག་རུ་སྡུག་རུ་སྡུག་རུ་འགྲོ་གི་རེད། ད་རྦད་དེ་འདོད་རྔམ་ཆེར་ཆེར་ཆེར། མོས་ག་རེ་བྱེད་འདུག་ལབ་ཡིན་ད་2021་ནས་20་ནས་ཞིག་འདུག་དངུལ་ཁྱེར་ཤོག་ཁྱེར་ཤོག་བརྐོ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 ་ད་ཉུང་ཤ་བརྐོ་ཐུབ་ཀྱི་ཡོད་མ་རེད་པ། ཡང་བརྐོ་ཡ་ཅིག་ཡོད་མ་རེད་པ། མི་ད་ལས་ཀ་བྱེད་དེ་ངས་མི་ཅིག་ལ་2022་ལོར་མོས་ག་རེ་འགོ་བཙུགས་འདུག་ལབ་ཡིན་ན་ད་དངུལ་རག་གི་མ་རེད་པ། མོས་ཧ་གོ་བྱས་ཨ་ནི་filed multiple cases ཁྲིམས་ལ་བཙུགས་བྱས་ད། ཁོ་ལ་ཁྲིམས་འགལ་གྱི་ནག་ཉེས་མང་པོ་ཅིག་བཙུགས་བྱས་རེད་པ། ཨ་ནི་ཁོ་ལ་ད་ཁྲིམས་ཁང་ལ་ཕྱིན་བྱས་ཨོ་ངའི་ཁྱོ་ག་དེ་འདི་བྱེད་མི་འདུག་གཉིས་བྱེད་མི་འདུག་ཟེར་འདུག་བྱས་མོས་འགོ་བཙུགས་རེད་ས། 2022་ལོ་ནས་བྱས། ད་མོས་ག་རེ་ལབ་འདུག་ལབ་ཡིན་ན། ཁྲིམས་ཁང་ལ་ཕྱིན་བྱས་རེད་པ། མོ་རའི་ལུང་པ་དེ་ཕྱིན་བྱས་ཨ་ནི་ཁྱོ་ག་ལ་སྐྱོན་འཛུགས་མང་པོ་བྱས་བྱས་ཁྲིམས་ཐོག་ནས་ཡིན་པ་ཡིན་ན་ད་ངའི་ཁྱོ་ག་ཡང་ང་ཉེས་རྡུང་བཏང་གི་འདུག་ཟེར་བ། Domestic violence བྱེད་ཀྱི་འདུག unnatural sex སོ་སོ་འདོད་མེད་ནས་ལས་བྱེད་བཅུག་འདུག་ལུས་འབྲེལ་བྱེད་བཅུག་འདུག་ཟེར་བ། དེ་ནས་ཡིན་པ་ཡིན་ན་ད་ང་ཌོ་རི་ལབ་རེད་པ། རྒྱ་གར་ནང་ཡིན་པ་ཡིན་ན་ཨ་ནི་དངུལ་ཁོའི་ནང་མི་ཁྱོ་གའི་ནང་མི་ཨ་ནི་འབུམ་10་ཁྱེར་ཤོག་ཟེར་ལབ་འདུག་དེ་ནང་བཞིན་གྱི་ད་ཁྱོ་གའི་ནང་མི་འབུམ་10་ཁྱེར་ཤོག་ལབ་ཙང་བརྙས་བཅོས་བཏང་ཙང་ངའི་པཱ་ལགས་ཤོག་ལབ་རེད་པ། ཤོག་ཧང་སང་ཐག་ཆོད་བྱས་ཨ་ནི་གྲོངས་པ་རེད་འདུག་བྱས་ནས་ཨ་ནི་ཁྲིམས་ལ་མང་པོ་ཅིག་བཙུགས་འདུག་ག་མོ་རང་ཁྱོ་ག་ལ་ཡིན་པ་ཡིན་ན། བཙུགས་དུས་ཙམ་པ་ཡིན་པ་ཡིན་ན་ད་བྱས་ནས་བཤད་དུས་ཙམ་པ་ཡིན་པ་ཡིན་ན་2019་ལོའི་སྤྱི་ཟླ་8་པའི་ནང་ཡིན་པ་ཡིན་ན་མོ་རའི་པཱ་ལགས་ཤུ་ཁྱོ་གའི་ནང་མི་བརྙས་བཅོས་བཏང་གྲོངས་མི་འདུག་ད་སོ་སོ་སོ་སྙིང་བདེ་པོ་ཡོད་ས་མ་རེད་པ། གཟུགས་པོ་སྐྱོ་པོ་ཡོད་ཙང་སྙིང་ན་བྱས་heart attack, heart attack ཟེར་འདུག་ག heart attack བྱས་ནས་གྲོངས་པ་རེད་ས། སྙིང་རྩ་འཕར་ཡས་མང་དྲགས་ནས་འདུག་བྱས་ནས་གྲོངས་པ་རེད། མ་གཞི་ཁྱོ་གའི་ནང་མི་བརྙས་བཅོས་བཏང་རྒྱུ་མ་རེད་ཤག་དེ་ཚོ་ཚང་མ་ལ་མོས་སྒྲུང་བཟོས་བྱས་ད་འདུག་བྱས་ནས་སྒྲུང་བཟོས་བྱས་ཁྲིམས་ཁང་ལ་འདུག་བྱས་སོ་སོའི་ཁྱོ་ག་དེ་ཁྲིམས་ནང་བླུགས་ཤག་ཁྲིམས་ནང་ དེ་འདྲས་ཞེད་སྣང་ཚ་པོ་ཡོད་རེད་ད་ཁོ་རང་ཚོ། འོ་ཡ། ད་མོས་རྫུན་མ་བཤད་བྱས་རེད་པ། ཁྱོ་གས་ང་རྡུང་གི་འདུག་ཁྱོ་གས་ང་ལུས་འབྲེལ་འདོད་མེད་ནས་བྱེད་བཅུག་འདུག་ཁྱོ་གས་ང་དངུལ་ཁྱེར་ཤོག་ལབ་ཀྱི་འདུག་ཌའོ་རི་ཁྱེར་ཤོག་འབུམ་10་ཁྱེར་ཤོག་ལབ་ཀྱི་འདུག་ཁྲིམས་ལ་འདུག་ཟེར་ཐུག་རེད་པ། ཐུག་དུས་ཙམ་པ་ཡིན་པས་ན་ཁྲིམས་ཁང་ནས་ཡིན་པས་ན་དེ་ཚོ་ལ་ཡ། ད་དངོས་གནས་མིན་པ་ཧ་གོ་དུས་ཙམ་པ་ཡིན་པས་ན་མོ་ཞེད་སྣང་སྐྱེས་བྱས་ཝིད་ཌྲོ་ལབ་ཡིན་ན་ད་ཁྲིམས་འདི་ཡང་བསྐྱར་མོ་རའི་ངོས་ནས་བསྡུས་བྱས་ད་ང་འདི་གལ་ཆེན་འདུག་ང་ཁྲིམས་ཁོ་ཁྲིམས་ལ་བཙུགས་མེད་འདུག་ཟེར་མོས་ལབ་རེད་ཟེར། དེ་ནས་ཡང་མོ་སྨྱོ་ལངས་བྱས་ག་རེ་བྱེད་འདུག་ལབ་ཡིན་ན་2022་ཀྱི་ལ་ནི། 2022་ནང་ལ་ཡིན་པས་ན་ཡང་མོས་ཕའིལ་ཀེས་བྱས་ཤག་ར། འདི་ག་རེ་ཁྲིམས་ལ་ཐུག་ཤག་ཁོ་ང་རྫོགས་འདུག་ཌོ་མེས་ཊིག་ཝའི་ལེན་སི་ཉེས་རྡུང་བཏང་གི་འདུག་ལག་པ་བཀྱག་གི་འདུག་བྱས་ནས་ཁྲིམས་ཡང་བསྐྱར་ཅིག་ཐུག་ཤག་2022་ལོ་ལ་ཡིན་པས་ན། ད་2024་ལོ་ལ་ཡིན་པས་ན་ཁྲིམས་འདི་ཨ་ནི་མེད་པ་རྩ་མེད་བཏང་ཤག་ཟེར་བ། ཀེས་འདི་ཨ་ནི་མེད་པ་ཆགས་ཤག་རྙོག་དྲ་འདི། མོའི་ཁྱོ་ག་དེ་མཉམ་དུ་ཁ་ཁ་བྱེད་ཡིན་འདུག་བྱས་ནས་ད་ལྟ་ཁྲིམས་ལ་ཐུག་དང་ཐུག་བཞིན་པ་རེད་པ། ཁྲིམས་ཐུག་དུས་མོས་ག་རེ་ལབ་འདུག་ལབ་ཡིན་ན་ཁྱོ་ག་ལ་ང་ཡིན་གཅིག་མིན་གཅིག་ཀ་རོར་3་དགོས་ཡོད། ཁྱོད་རང་ཚོ་ད་འབུམ་300་རེད་པ། ཡང་ཀ་རོར་3་དགོས་ཡོད་ཟེར་བ། འོང་འདུག་བྱས་ནས་ཁྲིམས་ཐུག་བྱས་ཁོ་རྦད་དེ་དཀའ་ངལ་ཞེ་པོ་བཟོས་ཤག་རེད་པ། སེམས་ཁམས་ཐོག་ནས་ཡིན་པ་ཡིན་ནའི་ལས་ད་པེ་ཤག་ཁྱེར་ཤོག་པེ་ཤག་ཁྱེར་ཤོག་ཟེར། ང་ཁྱོད་རང་མཉམ་དུ་ཁ་བྲལ་ཡིན་ཟེར་བ། ཁ་བྲལ་བྱས་ཨ་ནི་ཁྱོད་གལ་སྲིད་ང་ཀ་རོར་རེད་པ། ཁོ་རང་ཚོ་དངུལ་ཕོན་ཆེན་པོ་ཞེ་པོ་ཅིག་ཁྱེར་ཤོག་ལབ་ཤག་རེད་པ། མོས་ཀ་རོར་3་ཁྱེར་ཤོག་ལབ་འདུག་ཁ་ཁ་བྲལ་བྱས་ཨ་ནི། ད་སྦེང་ལོར་ལ་ཁོ་རང་ད་ལྟ་བུ་དེ་མཉམ་དུ་བསྡད་བསྡད་ཡོད་ས་རེད་པ། ཨ་ནི་བུ་སོ་སོའི་སྤུ་གུ་བྱས་པ་སྤུ་གུ་དེ་མཉམ་དུ་བསྡད་སྡོད་དུས་ཡིན་པས་ན་མོ་སྦེང་ལོར་སླེབས་བྱས་རེད་པ། ཨ་ནི་སྤུ་གུ་དེ་ཕར་ཁྱེར་ཕྱིན་པ་རེད་བསམ་མོ་ར། བུ་དེ་ཁོ་གཉིས་བར་དུ་བུ་བྱས་པ་བུ་དེ་ཕར་ཁྱེར་ཕྱིན་བྱས། མོས་ག་རེ་ལབ་འདུག་ལབ་ཡིན་ན་ཁྱོད་རང་ང་ཚོ་གཉིས་ཀྱི་བུ་ཐུག་སྙིང་བྲོ་བ་ཡིན་ན་ཟེར་བ། འབུམ་30་ཁྱེར་ཤོག་གལ་སྲིད་འབུམ་30་མ་སྤྲད་པ་ཡིན་ན་བུ་མི་ཚེ་ནང་ཐུག་བཅུག་མིན་ད་ཟེར་མོས་འདུག་བྱས་ནས་འཇིགས་སྐུལ་བྱས་བྱས། ད་དང་པོ་མོས་ག་རེ་ལབ་རེད་ན་ཀ་རོར་3་ཁྱེར་ཤོག་ལབ་རེད། ད་དེ་ནས་སྤུ་གུ་ཐུག་ཡ་ལ་མོས་ཀ་རོར་ཟེར་འབུམ་30་ཁྱེར་ཤོག་ལབ་རེད། དེ་འདྲས་ལབ་དུས་ཙམ་པ་ཡིན་པ་ན་ད་ཁོ་དཀའ་ངལ་འཕྲད་ཡ་ཡིན་པ་རེད་པ། སོ་སོའི་ཆང་ས་བརྒྱབ་མི་ཚེ་སྐྱེལ་ས། སྙིང་འདོན་ས་བློ་འདོན་ས། བཟའ་ཚང་གི་བུད་མེད་དེ་ག་འདྲས་ཤེས་འོར་ད། སྤུ་གུ་ཐུག་ཡས་ཐུག་མ་བཅུག་བྱས། དངུལ་ཁྱེར་ཤོག་ཟེར་བས་དངུལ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 ་རྐྱང་འདུག་ཨིན་ཇི་ནང་བཤད་དུས་མ་ནི་མང་གི་ཀླད་པའི་ནང་དངུལ་མ་ཞིག་མེད་སྐྱོ། འོ་དེ་འདྲའི་སྐྱེ་དམན་ཅིག་རེད་ཤག་པ། ད་ལྟ་ནི་ཀི་ཏ་ཞེས་པའི་འདྲེ་མོ་དེ། དེ་ནས་ཡིན་པ་ན་སྤྱི་ཟླ་12་པའི་ཚེས་པ་10་2024་ལོ་ལ་ཡིན་པ་ཡིན་ན་གོང་དུ་ཞུས་ཟིན་པ་ནང་བཞིན་ཁོ་རང་གིས་ད་ལྟ་ཁང་པ་གཡར་སྐྱོ་དེ་ནང་ཡིན་པ་ཡིན་ན་ཨ་ནི་སོ་སོ་སོ་སྐེ་བསྡམས་བྱས་ཨ་ནི་གྲོངས་བཞག་ས། མ་ཤི་གོང་ལ་ཁ་ཆེམས་བཟོས་ཅིག་བཞག་འདུག་ཁ་ཆེམས་བཞག་སྐྱོ་དེ་ཨ་ནི་དེ་དང་བརྙན་ཐུང་བཟོས། ཨ་ནི་དེ་ནས་ད་ལྟ་ཚོགས་པ་ཞིག་འདུག་ར། གཞུང་འབྲེལ་མེད་པའི་ཚོགས་པ་ཞིག་རྒྱ་གར་ལ་འདིར་བཞག་ད་ཀླད་པ་ཐང་ཐང་མེད་སྐྱོ་ལབ་དགོས་རེད། སེམས་ཁམས་ཀྱི་དཀའ་ངལ་རེད་པ། སེམས་ནང་དཀའ་ངལ་ཡོད་སྐྱོ་གི་མི་དེ་ཚོ་འདྲའི་རོགས་པ་བྱེད་མཁན་གྱི་གཞུང་འབྲེལ་མེད་པའི་ཚོགས་པ་ཞིག་འདུག་ཚོགས་པ་དེ་ལ་ཨི་མེལ་བཏང་འདུག་ཁོ་རང་གི་ཁ་ཆེམས་འདི་ཤོག་གྲངས་24་བྱེད་སྐྱོ་ཞོ་མར་བའི་འོང་འདི་བཏང་བྱས་ཨ་ནི། ད་ཚོགས་པ་འདི་ལ་འབྱོར་འདུག་ཡང་ཚོགས་པ་འདི་འབྱོར་དུས་ཙམ་པ་ཡིན་པས་ན་ཚོགས་པ་འདི་ད་མཐོང་ར། ཤོག་གུ་འདི་མཐོང་དུས་ཙམ་པ་ཁ་ཆེམས་འདི་མཐོང་དུས་ཙམ་པ་ཧང་ར་ས་ནས་ལམ་སང་ཁོ་རང་ཉེན་རྟོག་པ་ཡོད་པ། སྦེང་ལོར་གྱི་ཉེན་རྟོག་པ་ལ་ཁ་པར་བཏང་ཤག་ཁ་པར་བཏང་དུས་ཙམ་པ་ཉེན་རྟོག་པ་ནི་མགྱོགས་མགྱོགས་ཁོ་བསྡད་སའི་ཁོ་རང་གྲོངས་མཁན་འདི་བསྡད་སའི་ནང་འགྲོ་དུས་ཙམ་པ་ཡིན་པས་ན་སྒོ་བཅག་འདུག་ཨེ་པར་ཊི་མེན་ཊི་ལབ་པ། སྒོ་བཅག་བྱས་ནང་ལོགས་ལྟ་དུས་ཡིན་པས་ན་ཨ་ནི་ད་ལྟ་ག་རེ་དེ་རླུང་འཁོར་ཡོད་པ། དེ་འདྲ་ག་ལ་ཧེང་ལབ་ན་ད། སོ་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 སྐེ་བསྡམས་བྱས་ནི་གྲོངས་བཞག་ས། ཨོཾ་མ་ཎི་པདྨེ་ཧཱུྃ་འོང་དེར་བཞག་ཁོ་ན་ཚོ་གྲོངས་རྟགས་དེ་ཡིན་པས་ན། ཤོག་གྲངས་24་བྱས་པས་ནི་གྲོངས་དུས་ཙམ་གྱི་ད་ཁ་ཆེམས་ལབ་དགོས་རེད། ཨེ་འདྲས་ཅིག་བཞག་བཞག་ས་རེད་པ། བཞག་དུས་ཙམ་པ་ཡིན་པས་ན། ཧེན་རའི་ཊིང་པེ་ཇི། ཨ་ལས། ལག་པས་བྲིས་རྒྱུ་ནི་ཤོག་བཞི་འདུག་ས། གོང་ཞུས་པ་ནང་བཞིན། དེ་ནས་ཡིན་པས་ན་ཊའི་པིང་ལབ་དགོས་རེད་པ། ནི་ཡི་གེ་བྲིས་བཞག་རྒྱུ་ལག་འདི་གར་འཕྲུལ་ཆས་ཁར་ཡི་གེ་བྲིས་བཞག་རྒྱུ་ཤོག་གྲངས་20་ཐམ་པ་འདུག་ས། དེ་ནས་ཡིན་པས་ན་བརྙན་ཐུང་ཁོ་རང་གིས་ནི་ད་མི་ཚེ་ནང་དཀའ་ངལ་ག་ཚོད་འཕྲད་ཡོད་མེད། ཨ་ནི་ནང་མི། སྐྱེ་དམན་གྱི་ནང་མི། སྐྱེ་དམན། སྐྱེ་དམན་གྱི་ནང་མི་ཅོ་ཅོ། འོང་དེ་ཚོས་ཁོང་ལ་སྡུག་པོ་ག་ཚོད་བཏང་ཡོད་མེད་ཚང་མ་བརྙན་ཐུང་ཅིག་བཟོས་བཞག་རེད་པ། འོང་དེ་ཡིན་པས་ན་སྐད་གྲགས་ཞེ་པོ་ཕྱིན་བཞག་སྐད་གྲགས་ཞེ་པོ་ཕྱིན་པ་མ་ཟད་དེ་ནང་བཞིན་ད་ད་ལྟ་རྒྱ་གར་ནང་གི་མི་སྣ་གྲགས་ཅན་མང་པོ་ཞེ་པོ་ཅིག་ཡོད་རེད་པ། འོང་དེ་ཚོ་ཊུའི་ཊར་ལབ་ར་ཨེགས། སྔོན་མ་ཊུའི་ཊར་ལབ་ར་ཨེགས་ནང་ཡིན་པས་ན་ལས་མང་པོ་ཅིག་འདུག་བྱས་ནས་བརྒྱུད་སྐུར་མང་པོ་ཞེ་པོ་བྱེད་དང་བྱེད་བཞིན་པ་རེད་ཤག་རེད་པ། འདི་ཁོ་རང་གི་བརྙན་ཐུང་འདི་ཡིན་པས་ན་འདུག་ད་ལྟ་ཁྱེད་རང་ཚོ་གཟིགས་པ་ཡིན་ན། དེ་ནས་ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན། ད་ད་ལྟ་ཁོ་རང་གི་ལུང་པ་ཅིག་ཡོད་མ་རེད་པས། ལུང་པ་འདི་ལ་ཡོད་པའི་ཨ་ནི་ཁྲིམས་ཁང་འདི་ནང་གི་ད་ལྟ་སྐྱེ་དམན་ཅིག་འདུག་རེད་པ། ཁྲིམས་དཔོན་ཅིག་ཁྲིམས་དཔོན་དེ་ག་རེ་བྱེད་འདུག་ལབ་ཡིན་ན། སྐྱེ་དམན་འདི་དང་ཨ་ནི་ལག་འབྲེལ་བྱས་བྱས་ཁོ་གཉིས་གཉིས་མཉམ་དུ་བྱས་བྱས་ཨ་ནི་ཁོ་ལ་རྦད་དེ་ཀོ་རབ་ཤན། ཨེགས་པི་ལོའི་ཊེ་ཤན། ད་རྦད་དེ་སྡུག་པོ་ཞེ་པོ་ཅིག་བཏང་བྱས་རེད་པ། ཨ་ནི་ད་ཁྲིམས་དཔོན་གྱི་སྐྱེ་དམན་དེ་མིང་ལ་རི་ཏཱ་ཟེར་འདུག་རེད་པ། རི་ཏཱ། མོ་ཡིན་པ་ཡིན་ན་ཨ་ནི་ཀོ་རབ་ཤན། ད་སྐྱེ་དམན་ཁོའི་སྐྱེ་དམན་དེ་ཡོད་རེད་པ། ནི་ཀི་ཏཱ་ཞེས་པ་དེ་ནས་ཨ་ནི་དངུལ་ལེན་བྱས། དངུལ་ལེན་བྱས་རེད་པ། དངུལ་མང་པོ་ཅིག་ལེན་བྱས་ཀོ་རབ་ཤན་ལབ་ར་ཟ་པོ་ཟ་བྱས་ཨ་ནི་མོ་ལ་རོགས་པ་བྱས་བྱས་མི་སྡུག་ལ་རོགས་པ་བྱས་བྱས་རེད་པ། ཁྱོ་ག་དེ་ལ་སྡུག་པོ་ཞེ་པོ་ཅིག་བཏང་བཞག་རེད་པ། ཁོ་རང་གིས་བརྙན་ཐུང་དེ་ནང་ལ་སྒྲུང་གསུང་གི་འདུག་རེད་པ། སྒྲུང་གསུང་བྱས་ག་རེ་ལབ་འདུག་ལབ་ཡིན་ན། ད་ཁོ་རང་ག་དུས་ཡིན་པ་ནས་ལུང་པ་སྦེང་ལོར་ནས་ཐེངས་ གནམ་གྲུ་ནང་གནམ་གྲུ་ཕྱིན་པ་ན་ག་འདྲ་ཕྱིན་ན་ཧ་མ་སོང་། ད་ཐེངས་མ་40་ཕྱིན་པ་རེད་ཟེར། སྦེང་ལོར་ནས་སོ་སོ་ལུང་པ་དེ་ཕ་གི་ཀོར་ཊི་ལབ་ར་ཁྲིམས་ཁང་དེ་ལ་ཕྱིན་བྱས་ཨ་ནི་ཀེ་སི་ལ་ད་རྒྱ་གར་ནང་ལ་ཡིན་པ་ན་ཀེ་སི་ལབ་ར་ཁྲིམས་ཁང་ཁྲིམས་ལ་ཅིག་ཐུག་ཚར་བ་ཡིན་ན་ཡང་སེ་ཡང་སེ་མང་པོ་འགྲོ་གི་འདུག་ག་དུས་སྐད་བཏང་ནས་འགྲོ་བསྡད་ཀྱི་འདུག་ཡང་ཐེངས་མ་40་ཕྱིན་པ་རེད་ཟེར། དུས་ཚོད་ཐུང་ཐུང་ཅིག་ནང་ལ་ཡིན་པ་ཡིན་ན། ཕར་འགྲོ་དུས་ཡིན་པ་ཡིན་ན་ད་ཁོ་རང་ཁེ་ཁུ་བྱས་མ་རེད། ནག་ཉེས་བྱས་ཡོད་མ་རེད། ད་སྐྱེ་དམན་དེ་ལ་དཔེ་དེ་ད་ལྟ་ཁྲིམས་དཔོན་དེ་ཡིན་པ་ཡིན་ན་སྐྱེ་དམན་དེ་ལ་རོགས་པ་བྱས་བྱས། ཁྱོད་རས་མོ་ལ་ཉེས་རྡུང་བཏང་ཤག་ཁྱོད་རས་མོ་ལ་ད་ལུས་འབྲེལ་བྱེད་སྙིང་མ་བྲོ་ནས་བྱེད་བཅུག་ཤག་ཁྱོད་རས་མོ་ལ་ཡིན་པ་ཡིན་ན་ཨ་ནི་ཌའོ་རི་ལབ་ར་དངུལ་མང་པོ་ཞེ་པོ་ཅིག་ལེན་ཤག་འདུག་བྱས་སྐྱོན་འཛུགས་བྱས་བྱས་ཁོ་ཡིན་པ་ཡིན་ན་ཐེངས་མ་40་སྦེང་ལོར་ནས་ད་ལས་ཀ་བྱེད་བྱེད་རེད་ད། ཐེངས་མ་40་ཕྱིན་པ་རེད་ཟེར། འོ་འདུག་བྱེད་དུས་ཙམ་པ་ཡིན་པ་ཡིན་ན་ད་ཁྲིམས་དཔོན་དེ་ཡིན་པ་ཡིན་ན་ཁོ་རང་གི་བརྙན་ཐུང་དེ་ནང་ལབ་འདུག་ཁྲིམས་དཔོན་དེ་ཡིན་པ་ཡིན་ན་ཁྲིམས་དཔོན་ཡག་ག་ཅིག་མ་རེད། མོས་ཟ་སྒོ་ཟ་བྱས་མོ་ལ་རོགས་པ་བྱས་བྱས་པེ་ཤ་ལེན་ཡ་ཆེད་དུ་འོ་འདྲ་བྱེད་ཀྱི་འདུག་ལབ་ཤག་དེ་ཡིན་པ་ཡིན་ན་ད་དྲ་རྒྱའི་སྒང་ལ་ཁོ་རང་གི་བརྙན་ཐུང་དེ་ཡིན་པ་ཡིན་ན་ལས་ཧ་ཅང་མང་པོ་ད་སི་པཱག་ལབ་ར་མེ་ཐོགས་པ་ནང་བཞིན་མེ་བཙའ་འབར་བ་ནང་བཞིན། མེ་འབར་བ་ནང་བཞིན་འོ་འདུག་བྱས་ནས་སྐད་གྲགས་ཆེན་པོ་ཕྱིན་པ་རེད་ཟེར། ཕྱིན་བྱས་འདུག་བྱས་ནས་མི་མང་པོ་ཅིག་གིས་ཨ་ནི་ག་རེ་བྱེད་འདུག་ལབ་ཡོང་ན་མོ་ཁོ་སྐྱེ་དམན་ཞིག་འདུག་ད་ལྟ་གྲོངས་མཁན་དེ་སྐྱེ་དམན་དེ་ཡིན་པ་ཡིན་ན་ཨེག་སེན་ཅར་ཞེས་པའི་ཀམ་པ་ནི་དེ་ནང་ལས་ཀ་བྱེད་འདུག་ལས་ཀ་བྱེད་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་ཨེག་སེན་ཅར་ནང་ལ་ཨ་ནི་ཁོ་ཚོས་ལབ་སང་ཕུད་རོགས་བྱེད་མོ་མར་ཕུད་རོགས་བྱེད་འདུག་བྱས་ནས་ཨ་ནི་ང་ཚོ་འདི་བྱེད་ཡོད་པ། གལ་སྲིད་ཡིན་པ་ཡིན་ན་ཨེ་ཀའུན་ཊི་ལབ་ར་གཅིག་ཡིན་པ་ཡིན་ན་གཅིག་ལ་འདུག་བྱས་མཐུད་ནས་ང་ཚོ་ཊེག་ལབ་ར་ད་བོད་སྐད་ནང་ག་ལབ་ན་ག་ནམ་ད་མཐུད་བྱས་ཨ་ནི་འདུག་མོ་ཕུད་རོགས་བྱེད་ཕུད་རོགས་ལབ་དུས་ཙམ་ད་ཨེག་སེན་ཅར་ཡིན་པ་ཡིན་ན་ཁོ་རང་ཚོ་ཨེ་ཀའུན་ཊི་ཡོད་མ་རེད་པས། ཁོ་རང་ཚོ་གར་སྟེགས་ཡོད་མ་རེད། འོ་འདི་སྒོ་ལྕགས་བརྒྱབ་ཤག་མི་མཐུད་ཡ་མེད་རྒྱུ་མི་ལྟ་ཡ་མེད་རྒྱུ་བཟོས་ཤག་རེད་པ། དང་པོ་དགོང་དག་ཡིན་པ་ཡིན་ན། ད་ཁོ་རང་གིས་འདི་བཞག་ཤག Justice is due ལབ་ཤག Justice ལབ་ན་ད་ང་ཚོ་ལ་དྲང་བདེན་འདི་མེད་ཟེར་བ། དྲང་བདེན་འདི་རག་མ་སོང་། ཁོ་རང་གིས་ག་རེ་བྲིས་འདུག་ལབ་ཡིན་ན། My name is Abdul Sabash ཟེར། ངའི་མིང་ལ་ཨབ་དུལ་ས་བཱ་ཤི་ཡིན་ཟེར། I'm 34 year old man. ང་ལོ་34་ཡིན་ཟེར། སྦེང་ལོར་བསྡད་བསྡད་མཁན་ཅིག་ཡིན། ང་རང་རང་སྲོག་བཅད་དགོས་རྒྱུ་མཚན་འདི་ག་རེ་ཡིན་ལབ་ཡིན་ན། ང་ལ་ཡིན་པ་ཡིན་ན་ཧ་རེ་སི་མེན་ཊི་བརྙས་བཅོས་བྱས་པ། ཨ་ནི་ཨེགས་ཊོར་ཤན་ལབ་ཡིན་ན་བཙན་འཕྲོག་བྱས་པ། ཨ་ནི་ཀོ་རབ་ཤན་ལབ་ཡིན་ན་ད་ཟ་སྒོ་ཟ་བ་དེ་འདྲས་བྱས་པའི་ཨིན་ཌི་བི་ཇུ་ཝལ་ལིས་བི་ལོ། དེའི་བར་མི་དེ་འདྲས་ཅིག་ཡོད། ཁོ་རང་བྲིས་ཡོད་ད་དེ་ག་ལ་མི་དེ་ཚོ་རེད། Peaceful Family Court ད་ལྟ་ཀོར་ཊི་ཅིག་འདུག་རེད་པ། ད་ལྟ་ཁོ་རང་ཚོ་ལུང་པའི་འོ་འདིར་ཨུ་ཏར་པར་དེཤ་ལབ་ཡོད་དེ་ལ་ཇཱན་པུར་ལབ་ཡོད་འདུག་རེད་པ། ཇཱན་པུར་ཨུ་ཏར་པར་དེཤ་འོ་འདི་གི་ནི་ད་ལྟ་5728་བྱེད་རྒྱུ་གི་ཁྲིམས་དཔོན་འོ་འདི་ཡིན་ཟེར་བ། ཨ་ནི་my wife Nikita who works Accenture Delhi. མོ་ཡིན་པ་ན་ཨེག་སེན་ཅར་ལྡི་ལི་ལ་ལས་ཀ་བྱེད་ཀྱི་ཡོད་རེད་ཟེར་བ། My mother in law མོའི་ཨ་མ་ཡོད་རེད་པ། འོ་འདི་ནི་ཤ་ག་རེ་ཅིག་སུ་ཇཱན་པུར་མོ་རེད། ནི་སྐྱེ་དམན་གྱི་ཨ་མ་དེ་བྱས། Brother in law ད་སྐྱེ་དམན་གྱི་ཅོ་ཅོ། ཨ་ནི་ཁོ་ཡིན་པ་ཡིན་ན་ཇཱན་པུར་བ། Uncle of my wife མོ་ཁོ་རང་གི་སྐྱེ་དམན་གྱི་ཨང་ཀལ་ལབ་ར་ཨ་ཁུ། འོ་འདི་ཁོ་ཚོ་ཡིན་ཟེར་བ། ད་ང་ལ་བརྙས་བཅོས་བྱེད་མཁན། ང་ཤི་བཅུག་མཁན། ང་ཤི་བཅུག་མཁན། ང་བརྙས་བཅོས་བྱེད་མཁན། ཨ་ནི་ང་ལ་གདུག་རྩུབ་བཏང་མཁན། ཨ་ནི་ཟ་སྒོ་ཟ་མཁན་སྐྱེ་དམན་དེ་ག་རེ་ཁྲིམས་དཔོན་འོ་འདི་ཚང་མ་བྲིས་ཤག་རེད་པ། བྲིས་ཤག Apart from this, Rita Kumar judge caught corrupt officer ད་པཱཤ་ཀར་མ་དིབ་ལབ་ཞིག་འདུག་རེད་པ། འོ་འདི་ཡིན་ན་ཀོ་རབ་ཊི་ཨོ་ཕི་སར་ཟ་སྒོ་ཟ་མཁན་གྱི་དཔོན་པོ་ཅིག་རེད་ཟེར་བ། Takes bribe, bribe ལབ་ཡིན་ན་ད་པེ་ཤ་འདི་ལེན་ཡ་བྱུས་པ་ལེན་བྱས་ཨ་ནི་ཧམ་བཟུང་བྱེད་མཁན་གྱི་མི་ཅིག་རེད། From everyone, every time, every day in front of Judge Ritika. དེ་ནང་ལོགས་ད་ད་ལྟ་ཇཇ་རི་ཏི་ཀ་ལབ་སྐྱེ་དམན་ཅིག་འདུག་ག་པར་བཞག་འདུག་ག་འོ་འདི་ཡིན་པ་ཡིན་ན་མོའི་བར་ལས་ཀ་བྱེད་མཁན་ཅིག་ཡོད་ས་རེད་པ་མི་ཅིག་ཁོས་ག་རེ་བྱེད་ཀྱི་འདུག་ལབ་ཡིན་ན་མི་སུ་ཐུག་པ་ཡིན་ནའི་ལས་ཁྲིམས་ཁང་སླེབས་མཁན་གྱི་ཁྲིམས་ལ་ཐུག་རྒྱུ་མི་ད་ཁ་ཤས་ཡིན་པ་ཡིན་ན་དངོས་གནས་འོ་ཁོ་བཟོ་འདྲ་ཡིན་པ་ཡིན་ན། སྙིང་རྗེ་མི་མ་ཉེས་ཁ་གཡོག་བྱེད་ཀྱི་ཡོད་རེད་པ། ཞྭ་མོ་གཡོག་ཀྱི་ཡོད་རེད་པ། དེ་འདྲས་སུ་ད་ག་འདྲས་ཅིག་མི་སུ་ཡིན་ལེན་པ་ཡིན་ནའི་བྷི་རའིབ་ལེན་རེད་པ། པེ་ཤ་ལེན་མཁན་པག་ཀ་ཤར་ལབ་ཞིག་འདུག་པག་ཤར་ལབ་ཞིག་འོ་འདི་ཁོ་རེད་ཟེར་འོ་འདུག་བྲིས་བཞག་རེད་པ། གོང་དུ་མི་ལྔ་མི་དྲུག་ཞིག་འདུག་ག་འོ་འདི་ཚོ་ཡིན་པ་ཡིན་ན་ཁོ་རང་ལ་མནར་གཅོད་ཚད་མེད་བཏང་བྱས་ཊོར་ཅར་ལབ་རེད་པ། ད་ཀླད་པའི་ཐོག་ནས་ཡིན་པ་ནའི་རེད། དཔལ་འབྱོར་ཐོག་ནས་བརྙས་བཅོས་ཚད་མེད་བཏང་བྱས་ཁོ་རང་ཤི་དགོས་རྒྱུ་མཚན་འོ་འདྲ་ཡིན་བྲིས་བཞག་ད་དེ་ནས་ཡིན་པ་ན་ཨ་མ་ཡི་གེ་ཞིག་འདུག་ར། To my son ད་དེ་ཚོ་ཞེ་པོ་ཞིག་འདུག་ཁོ་ན་ཚོ་ཀློག་ཡ་ད་ཀློག་ན་ཀློག་ཚར་བཤད་ན་བཤད་ཚར་ཡ་མ་ཤེས་ནམ་ཞིག་ད་ལངས་ས་ཤག་འོ་འདྲ་རེད་ཤག་རེད་པ། ད་ད་ལྟ་སྤྱི་ཚོགས་དྲ་ལམ་ཡིན་པ་ཡིན་ནའི་རེད། ཨེགས་ཡིན་པ་ཡིན་ནའི་རེད། ག་རེ་གསར་ཁང་རྒྱ་གར་གྱི་གསར་ཁང་ཁག་ཡིན་པ་ཡིན་ནའི་རེད། གང་ལྟར་མ་ད་ཚང་མས་དོ་ཁུར་བྱས། ད་ཚང་མས་ག་རེ་ལབ་འདུག་ལབ་པ་ཡིན་ན་ད་ཁོ་རང་གྲོངས་མཁན་དེ་ལ་ཡིན་པ་ཡིན་ན་ཇས་ཊིས་མི་སྡུག་ཅག་འདི་ཡོད་རེད་པ། བསད་མཁན་སྐྱེ་དམན་དང་སྐྱེ་དམན་གྱི་ཨ་མ་དང་འོ་མ་དང་ད་ལྟ་ཁྲིམས་དཔོན་ཞིག་འདུག་པ། འོ་འདི་ཚོ་ཡིན་པ་ཡིན་ན་བཙོན་ཁང་ནང་བླུགས་ཡོད་པ། ད་ཁོ་རང་ལ་ཡིན་པ་ཡིན་ན་དྲང་བདེན་དགོས་ཡོད་འདུག་བྱས་ནས་ཚང་མས་ངོ་ལོག་བརྒྱབ་དང་རྒྱབ་བཞིན་པ་ཞིག་རེད་ཤག་རེད་པ། དེ་ནས་ཡིན་པ་ཡིན་ན་ད་ཁོ་རང་གི་སྐར་མ་ག་ཚོད་རེད་40་རེ་ཅིག་བྱེད་རྒྱུ་བརྙན་ཐུང་ཞིག་འདུག་ག་འོ་འདི་ནང་ག་རེ་ལབ་འདུག་ལབ་པ་ཡིན་ན་ཁོ་རང་ད་ལོ་34་ཡིན། སྦེང་ལོར་ལས་ཀ་བྱེད་ཡོད་ད་རང་ཤི་ཡས་ཡིན་ཟེར་བ། ཤི་ཡས་རྒྱུ་མཚན་ཚང་མ་ནི་ཁོ་རང་གི་ཤོག་གུ་ ལོ་24་བྱས་པའི་ཁ་ཆེམས་ཅིག་བཞག་ཡོད་ཟེར་བ། ཁ་ཆེམས་བཞག་ཡོད། འོ་འདུག་ད་ག་ནམ་ན་འདུག་བྱས་ནས་ཤི་ཡས་ཀྱི་རྒྱུ་མཚན་ག་རེ་མེད། ནང་མི་སྐྱེ་དམན་གྱི་ནང་མི་ག་ཚོད་ཀྱི་སྡུག་པོ་བཏང་གི་ཡོད་མེད་དེ་ཚང་མ་ལོ་འགྲེལ་བཤད་གསལ་གསལ་ཏིང་ཏིང་རྒྱག་གི་འདུག་རེད་བ། ནས་རྒྱག་དུས་ཙམ་པ་ཡིན་ད་ཁོ་རང་གི་ནང་མི་པཱ་ལགས་དང་ཨ་མ་ལགས་གསར་འགོད་པས་འདུག་བྱས་ནས་སྟོན་བྱས་ངུ་འདུག་རེད་བ། སྙིང་རྗེ། ཕ་མ་དེ་ཚོ་ཡིན་མིན་ན་ཞེ་པོ་ངུ་འདུག་སྙིང་རྗེ། ཨ་མ་དེ་ཡིན་པ་ཡིན་ན་ད་ནང་མི་དེ་ད། རྦད་དེ་སོ་སོའི་སྤུ་གུ་བསད་པ་རེད་ད། རང་ཤི་བརྒྱབ་པ་མ་རེད། ཁོ་བསད་པ་རེད་ཟེར་ད། སྡུག་པོ་བཏང་བཏང་བྱས་ད་ཁོ་རང་ལམ་ཁ་བརླག་སྐྱོ་ཞིག་མེད་པའི་འོང་དེ་མ་ཤི་གོང་ལ་ད་ཁོ་རང་གིས་ད་ག་རེ་བཤད་འོང་ནས་ཁ་ཆེམས་ཚང་མ་ལ་འདུག་བཤད་འདུག་དེ་ནས་ཡིན་ན་གསར་ཁང་ཁང་གིས་ད་ཁོ་རང་གི་ཅོ་ཅོ་འདུག་བ། ད་ལྟ་གྲོངས་མཁན་དེའི་ཅོ་ཅོ། ཕ་མ་གཅིག་གི་ཅོ་ཅོ་ཡིན་ན་འོ་མ་ཡིན་ན་ཧ་མ་སོང་། ད་ག་ནམ་ན་འོང་འདི་ག་ལབ་འདུག་ལབ་ཡིན་ན། ཅོ་ཅོ་ད་ཁོ་རང་གཉིས་བར་དུ་ལ་རྦད་དེ་འདི་ཡོད་ཟེར་བ། བརྩེ་དུང་ཞེ་པོ་ཡོད་ཟེར། ཆུང་ཆུང་གི་དུས་ད་ཁོ་རང་གཉིས་ཕ་མ་གཅིག་སྤུན་ཀྱག་ཡིན་དུས་ཙམ་པས་ཕར་ཚུར་ད་ཕར་རོགས་ཚུར་རོགས་རེ་བྱེད་སྐྱིད་པོ་ཞེ་པོ་ཅིག་ཡོད་ཟེར། ཡིན་ནའི་ལས་ད་ཁོ་རང་ཆང་ས་བརྒྱབ་ཚར་བའི་རྗེས་སུ་ཡིན་པས་ན་ཨ་ནི་མི་འགྱུར་བ་འགྲོ་སྐྱོ་འགྲོ་ཅིག་ཆགས་སོང་ཟེར་བ། དེ་ནང་བཞིན་གྱི་ཨ་ནི་ཁོ་གཉིས་གཉིས་འདུག་བྱས་ནས་ཁ་ཁ་བྱས་པ་རེད། ཁ་ཁ་བྱེད་དགོས་པའི་རྒྱུ་མཚན་དེ་ག་རེ་ལབ་ན་སྐྱེ་དམན་དེ་ཡིན་པས་ན་ཨ་ནི་མོ་རས་དང་བླངས་བྱས་བྱས་divorce file རེད་བ། ང་ཁ་ཁ་བྱེད་ཡིན་ན་འདུག་བྱས་ནས་ཁ་ཁ་བྱས་པ་རེད། མ་གཞི་ཁོ་རང་གིས་བརྙས་བཅོས་བྱས་སོང་། ད་ཁོ་རང་སྡུག་ཅག་བྱས་འདི་མ་རེད། མི་ནི་དཔེ་ཡག་པོ་ཡོད་ཟེར་བ། སློབ་སྦྱོང་བྱེད་མཁན། ནང་འགན་འཁྲི་འཁྱེར་མཁན། སློབ་སྦྱོང་ཡག་པོ་ཡོད་སྐྱོ། ནང་འགན་འཁྲི་འཁྱེར་ཐུབ་མཁན། ནང་མི་ལ་ཡག་པོ་བྱེད་མཁན། དེ་འདྲའི་མི་ཧ་ཅང་གི་ཡག་པོ་རྩེ་ཕུད་ཅིག་ཡོད་ཟེར་བ་འདུག་བཤད་འདུག་རེད་བ། ཡིན་ནའི་ནི་ད་འདུག་བྱས་ནས་divorce ལབ་རེད་བ། ད་ཁ་ཁ་བྱས་ཚར་བའི་རྗེས་སུ་ཡིན་པས་ན་ད་དུས་ཚོད་ཐུང་ཐུང་དེ་ནང་ཡིན་པས་ནང་མི་དང་འབྲེལ་བ་བཞག་མེད་སྐྱོ། བུ་དེ་ཡིན་པས་ན་གྲོངས་མཁན་དེ་ཡིན་པས་ན་སོ་སོའི་ཅོ་ཅོ་ལས་ཡིན་པས་ན་སྔོན་མ་ནང་བཞིན་མེད་པ་བྱས། སེམས་ནང་བསམ་སྐྱོ་དང་ག་རེ་ནས་ཤེས་མི་འདུག་ཟེར་བ། ཁོ་རང་ལ་གལ་པོ་ཤེས་མི་འདུག་ཟེར་བ། ཚང་མ་ཉར་བསྡད་བྱས། ནང་མི་དེ་ཚོས་ད་ད་ལྟ་གནས་ཚུལ་དེ་ཧ་གོ་ར། གནས་ཚུལ་དེ་ཧ་གོ། ད་ལྟ་བརྙན་ཐུང་ཁོ་རང་གིས་བཟོས་སྐྱོ་མ་གྲོངས་གོང་ལ་བཟོས་སྐྱོ་དེ་མཐོང་དུས་ཙམ་པས་ཡིན་པས་ན་ཧང་སངས་བྱས། ད་ནང་མི་དེ་ཚོས་ཨ་མ་ད་ང་ཚོའི་ཅོ་ཅོ་ལ་དེ་འདྲའི་གནས་ཚུལ་མང་པོ་བྱུང་ཤག་ང་ཚོའི་ཅོ་ཅོ་ལ་དཀའ་ངལ་འདྲ་འཕྲད་ཤག་ང་ཚོས་ཧ་གོ་མ་སོང་། ག་རེ་བྱས་ནས་ཧ་གོ་མེད་ན་བསམ་བསམ་གྱི་འགྱོད་པ་ཅིག་ཡོད་པ། འོ་འདྲ་བྱས་ཤག་རེད་བ། ཁོ་རང་གིས་གསར་ཁང་ནང་བཤད་འདུག་སྙིང་རྗེ། ཁོང་གིས་ག་ལབ་འདུག་ལབ་ཡིན་ན། གལ་སྲིད་ང་དྲང་བདེན་རག་པ་ཡིན་ན་ཟེར་བ། ངའི་སྐུ་ཕུང་འདི་གྲོངས་སྐྱོ་གི་གཟུགས་པོ་འབྱོར་བ་སྐུ་ཕུང་འདི་ཡིན་པས་ན་Ganga River ཆུ་མོ་གངྒཱ་ནང་གཡུག་རོགས་གྱིས། གལ་སྲིད་ང་justice དྲང་བདེན་རག་མེད་པ་ཡིན་ན་ངའི་སྐུ་ཕུང་འདི་ད་ལྟ་ཁྲིམས་ཁང་བྱོན་མ་རེད་པས། ཁོ་རང་ད་ཐེངས་མ་40་འགྲོ་ས་བྱོས་པ། ཁྲིམས་ཁང་ཅིག་ཁོ་རང་ལུང་པའི་འོང་འདི་དགོང་དག་དེ་གཡུག་བཞག་རོགས་གྱིས་ཟེར་འདུག་བྱས་ལབ་ཤག་ཁོ་རང་གི་ཅོ་ཅོ་གིས་ལབ་འདུག་རེད་བ། Outside the court འོང་འདི་ལབ་འདུག་སྙིང་རྗེ། ད་ཁོང་ཚོ་ཧིན་དུ་ཆོས་བྱེད་མཁན་ཅིག་ལ་ཆ་མཚོན་པ་ཡིན་ན་ཨ་ནི་River Ganga ལབ་རེད་བ། གྲོངས་ཚར་བའི་སོ་སོའི་སྐུ་ཕུང་འདི་ཐལ་ལ་དེ་River Ganga ཆུ་མོ་གངྒཱ་ནང་གཡུག་པ་ཡིན་ན་ད་ཁོང་ཚོ་དད་པ་དང་ཞེ་པོ་ཡོད་རེད་བ། ཡང་ཨ་ནི་འདི་བཤད་མ་དགོས་བྱས་ཁྱེད་རང་ཚོ་མཁྱེན་གྱི་རེད་བ། ད་གལ་སྲིད་ཁོ་རང་ལ་དྲང་བདེན་མ་རག་པ་ཡིན་ན་ད་ཁྲིམས་ཁང་མེད་པའི་འོང་འདི་དགོང་དག་གཡུག་བཞག་ཞུ་ལབ་ཤག་ཁོ་རང་གི་འདི་ཁ་ཆེམས་ནང་ལ་ཅོ་ཅོ་གིས་ལབ་འདུག་རེད་བ། ཁོ་རང་སྤུན་ཀྱག་གིས་དང་པོ་དགོང་དག་གསར་ཁང་ནང་ལ་བཅར་འདྲི་ཞུ་དུས་ཙམ་པ་ཡིན་པ་ཡིན་ན་ཐབས་སྐྱོ་ཅིག་ལ་ཟེར་བ། ད་ཁོ་རང་གྲོངས་མཁན་དེ་ཡིན་པ་ཡིན་ན་སོ་སོས་བྱེད་ཐུབ་ཡས་ཡོད་སྐྱོ་ཞུ་བ། ང་ཚོ་མི་ཚང་མ་ལོ་ཚད་ཅིག་ཡོད་རེད་བ། ང་རང་ཡིན་པ་ཡིན་ནའི་ལས་ད་ཅིག་ཚད་ཅིག་ཡོད་རེད་བ། འོང་འདི་ནས་བརྒལ་བ་ཡིན་ན་དཀའ་ལས་ཞེ་པོ་ཡོད་རེད་བ། སོ་སོ་ལ་ཅིག་ཡོད་སྐྱོ་ཚང་མ་ག་རེ་བྱེད་ཐུབ་ཡོད་ཚང་མ་སྐྱེ་དམན་དེ་ལ་བྱས་པ་རེད་ད། སྐྱེ་དམན་འདི་སྐོར་ལ་ནི་ཕ་གི་སྤྲད། མོ་རའི་ནང་མི་ལ་འདི་སྐོར་ལ་ནི་སྤྲད་སྤྲད་སྤྲད་ག་རེ་ཡིན་ན་བྱས་པ་རེད་བ། ཡིན་ནའི་ལས་ད། ད་ཕྱི་མོ་ཐུག་ཡ་དུས་ཚོད་ཅིག་སླེབས་དུས་ཙམ་པ་ཡིན་མིན་ན་སྡུག་པོ་འདྲ་བཏང་དུས་ཡིན་ཀ་རོར་30་ཁྱེར་ཤོག་ལབ་ན་སྤུ་གུ་ཐུག་ཡ་ཁོ་ར་འབུམ་30་ཁྱེར་ཤོག་ལབ་ན་ག་ལ་འོ་ར་རེད་བ། སྐྱེ་དམན་དེ་ཡིན་པས་ན་ད་ག་ན་མ་ན་ཁོ་རང་ཡིན་མིན་ན་ད་བྱེད་ཐུབ་ཡ་ཡོད་སྐྱོ་ཚང་མ་བྱས་བྱས་ནི། ད་ག་ན་མ་ན་ད་འུ་ཐུག་ཐབས་ཟད་བྱས་ནི་ཁོ་རང་ད་སེམས་ཁམས་ན་ཚ་སླེབས་དུས་ཙམ་པ་ཡིན་མིན་ན་སོ་སོ་ཐག་སྲོག་བཅད་སོང་ཟེར་བ། གལ་སྲིད་ཁོ་རང་གིས་ཨ་ནི་སོ་སོ་དེ་ཅོ་ཅོ་དེ་ལབ་ཡོད་དུ་ར། ཁོ་རང་སྤུན་ཀྱག་དེ་ང་མཉམ་དུ་གྲོས་བསྡུར་བྱས་ཡོད་པ་ན་ཨ་ནི་ཏིས་ད་སྲོག་བཅད་འོ་ད་གལ་མ་རེད་ཟེར་བ། ཡང་འོང་གི་ལབ་ཡོད་དུ་ད་ག་འདྲ་མ་འདྲ་ཡིན་མིན་ན་X ཟེར་བ། སྔོན་མ་ཡིན་མིན་ན་Twitter ལབ་ར་བ། X སྒང་ལ་ཡིན་པ་ཡིན་ན་ད་མི་མང་པོ་ཅིག་དཔོན་རིགས་མང་ཆེ་ད་ད་ལྟ་X བེད་སྤྱོད་བཏང་མཁན་མང་ཆེ་དཔོན་རིགས་རེད་བ། དཔོན་རིགས་དེ་ཚོ་ཡིན་མིན་ན་བརྙན་ཐུང་ཟིག་འདི་ཚིག་ཐུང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 ་ཅིག་ནང་ལ་ད་གནས་ཚུལ་མང་པོ་ཅིག་འགྲེལ་བཤད་རྒྱག་ཞུ་བ། འོ་ན་ངས་X ནང་ལྟ་དུས་ཙམ་པ་ཡིན་པ་ཡིན་ན་ད་ག་ལབ་འདུག་ལབ་ཡིན་ན། མང་པོ་ཅིག་གིས་ཡིན་པ་ཡིན་ན་ད་ལྟ་རྒྱལ་ཁབ་རྒྱ་གར་ལུང་པའི་རྒྱལ་ཁབ་དེའི་ཁྲིམས་དེ་རྩ་ཁྲིམས་དེ་ཡིན་པ་ཡིན་ན་བུད་མེད་ལ་ཅིག་ཅིག་ཐོབ་ཐང་རྩོད་ཡ་སོང་ཅིག་ད་བུད་མེད་ལ་ཅིག་ཅིག་བྱས་ལ་འོང་། བུད་མེད་ཀྱི་བསླབ་བྱ་བུ་མོ་ལ་བསླབ་བྱ་ཅིག་བསླབ་བྱ་བཏང་དགོས་འདུག་བུད་མེད་འོང་ཅིག་ཅིག་མ་གཞི་བུ་ལ་སུ་གང་ཅིག་གིས་ཡ་བྱེད་མཁན་ཡོད་མ་རེད། མི་མང་པོ་ཅིག་གིས་སེམས་ཁམས་ཀྱི་ན་ཚ་དེ་མ་བཤད་ཤག་རེད་བ། ད་རྒྱལ་ཁབ་འདི་ལ་གལ་སྲིད་བུ་ལ་ཅིག་བྱུང་སོང་ན་ཡ་བྱེད་མཁན་ཡོད་མ་རེད། ད་བུ་མོ་ལ་ཅིག་བྱུང་སོང་ན་བུ་མོ་ལ་ཅིག་རྟག་པར་བུ་མོའི་ཐོབ་ཐང་རྐྱང་རེད་མི་ཤེས། བུ་ལ་ཐོབ་ཐང་འདི་ཡོད་རེད་འདི་ཡོད་རེད་ལབ་མཁན་ཧ་ཅང་གི་དཀོན་པོ་རེད། ཁོང་ཚོའི་སེམས་ནང་གི་ན་ཚ་དེ་མར་བྲིས་བཞག་རེད་བ། དེ་ནང་བཞིན་མི་མང་པོ་མི་ཁ་ཤས་ཀྱིས་ག་རེ་བྲིས་འདུག་ལབ་ཡིན་ན། སྔོན་མ་ལྟད་མོ་འཁྲབ་མཁན་བྱོས་བ་ཇོ་ནི་ཌེབ། སྐྱེ་དམན་བྱོས་བ་ད་ཨིན་ཇིའི་ལྟད་མོ་འཁྲབ་མཁན་སྐད་གྲགས་ཆེན་པོ་བྱོས་བ་ཆེན་པོ་དེ་ཡིན་པ་ཡིན་ན་ཡང་སྐྱེ་དམན་དེ་སྐྱོན་འཛུགས་བྱས་བྱས་རྫུན་མ་བཤད་བྱས། ཁོས་ང་ཉེས་རྡུང་བཏང་གི་ཁོས་ང་སྡུག་པོ་བཏང་གི་མཐའ་མའི་ཐག་གཅོད་དེ་ག་རེ་འདུག་མཐའ་མའི་ཐག་གཅོད་དེ་ཁོ་ལ་ཐོབ་སོང་ཨ། ཐོབ་ཡའི་རྒྱུ་མཚན་ག་རེ། ཁོས་ཁེ་གུ་བྱས་མ་རེད། ཁོ་ལ་ནག་ཉེས་བཅས་ཡོད་མ་རེད་ར། སྐྱོན་འཛུགས་བྱས་བྱས་མི་ཌི་ཡ་ལ་ར། གསར་ཁང་ཁག་ཡིན་མིན་ནས་མི་མང་ཁག་ཡིན་ནས་སྤྱི་ཚོགས་དྲ་ལམ་ནང་ཇོ་ནི་ཌེབ་ལབ་དེ་ཁོ་དཔེ་སྡུག་ཅག་རེད། ཁོ་ཡིན་སྐྱེ་དམན་དེ་ཡང་སྡུག་ཅག་བཏང་དགོས་ལག་པ་རྒྱག་དགོས་རེད་སྡུག་ཆེན་ལབ་བྱས། ཨ་ནི་སྐྱེ་དམན་དེ་ཡིན་མིན་ནས་ལ་གཏམ་བརྗོད་ཅིག་འཁྲབ་བྱས་དཔེ་རྫུན་མ་འཁྲབ་བྱས། ཁྱོ་གས་ང་རྡུང་གི་འདུག་ཁྱོ་གས་ང་ཉེས་རྡུང་བཏང་འདུག་ཁོ་སྡུག་ཅག་རེད། ཁོ་མི་ཆེ་བའི་དཔེ་དེ་འདྲེ་བཟོ་བཅོས་རེད་ཟེར་བྱས། འཛམ་བུ་གླིང་གང་ས་ཡིད་ཆེས་བྱས་ར། སྐྱེ་དམན་དེ་མཐའ་མའི་ཐག་གཅོད་དེ་ཁྲིམས་ཁང་ནས་ག་རེ་ཐག་བཅད་སོང་། མོ་དཔེ་དེ་མོ་རང་གཡོ་འཁྲབ་ཀྱི་ཡོད་རེད་བ། རྫུན་མ་འཁྲབ་ཀྱི་ཡོད་རེད་བ། འོ་འདི་ནང་བཞིན་གཅིག་པ་གཅིག་རྐྱང་རེད་ཟེར་བ། ཁོ་གཉིས་གཉིས་པར་འདུག་བཞག་ཤག་ཁྱོ་ག་དེ་ཡིན་པའི་ནས་ལ་སྙིང་རྗེ་སོ་སོ་འདུག་བྱས་ནས་ཉམ་ཆུང་ཆུང་གི་འཚོ་བ་སྐྱེལ་བསྡད་བྱས་ནས། སྐྱེ་དམན་དེ་རྫུན་མ་བཤད་བྱས་རེད་བ། སྐྱེ་དམན་དེ་ཡིན་པའི་ནས་ད་དུང་ད་ལྟ་གསར་ཁང་ཁག་ལ་ཡིན་པའི་ནས་ད་མོ་རང་བཤད་བཞག་རེད་བ། ཁོ་སྡུག་ཅག་ཡོད་རེད། ཁོ་གཅིག་རེད་ལབ་ནས་དངོས་ཡོད་གནས་ཚུལ་ལ་ཡིན་པའི་ནས་མོ་རང་སྡུག་ཅག་རེད་འདུག་ག་ཡང་འོ་འདུག་ད་གཏམ་བརྗོད་འཁྲབ་དགོས་རེད། ཊུའི་ཊར་ནང་ཡིན་པའི་ཨེག་སི་ནང་ཡིན་པའི་ནས་མི་མང་པོ་ཡོད་འདུག་ཕྱིན་མཉམ་སྤྱོད་བྱས་ཤག་ན་མི་མང་པོ་ཅིག་གིས་ག་ལབ་འདུག་ལབ་ཡིན་ན། ཨ་ཏུ་ལས་ད་ལྟ་གྲོངས་མཁན་མི་དེ་དང་པོ་མ་རེད་ཟེར་བ། མི་མང་པོ་ཅིག་གིས་རྒྱ་གར་ནང་ལ་ཡིན་པ་ཡིན་ན་70%་ཀེ་སི་རྙོག་དྲ་70་དེ་ཡིན་པ་ཡིན་ན་རེབ་བཙན་གཡེམ་བཏང་སོང་། ཌའོ་རི་ང་ལ་དངུལ་ཁྱེར་ཤོག་མོ་ལེ་སི་ཊེ་ཤན་ཝེལ་ཕོར་སི་ག་འདྲ་མ་འདྲ་70%་རྒྱ་གར་ནང་ལ་ཀེ་སི་ཡོད་རྒྱུ་དེ་ཚོ་ཕོ་གསར་ལ་ཕོ་ལ་བུ་ལ་ཀེ་སི་བཙུགས་རྒྱུ་དེ་ཚོ་ཡིན་པ་རྫུན་མ་རེད་ཟེར་བ། སྐྱེ་དམན་དེ་ཚོས་ད་ལྟ་མོ་ནང་བཞིན། སྐྱོན་འཛུགས་བྱས་བྱས་ཁྱོ་གས་དེ་བྱེད་ཐུབ་པ་ད་སོ་སོ་རྡོག་རྡོག་དེ་དངུལ་ལེན་ཡ་ཆེད་དུ་རེད་པ། ཨ་ནི་བཙོན་ཁང་ནང་བཅུག་ཡས་སོ་ད་ཁྲིམས་ལ་ཐུག་ཡས་འདི་བྱེད་དགོས་རེད། 70%་དེ་རྫུན་མ་རེད་བྲིས་ཤག་རེད་པ། ད་ག་འདྲ་ཡིན་མིན་ངས་ཧ་གོ་མ་སོང་། ཡིན་ནའི་ལས་མི་མང་པོ་སོ་སོའི་བསམ་ཚུལ་ཨེག་སི་སྒང་བྲིས་ཤག་དེ་ནས་ཡིན་མིན་ན་ད་ད་ལྟ་གནས་ཚུལ་བྱུང་ཚར་ཟེར་ཤག་རེད་པ། ནིའུ་18་ཟེར་དེ་ཡིན་མིན་ན་དང་པོ་དགོང་དག་ད་ལྟ་སྐྱེ་དམན་བྱོས་པ་ད་ལྟ་ནི་ཀི་ཏ་ཟེར་བའི་དེ། གྲོངས་མཁན་དེ་སྐྱེ་དམན་སྡུག་ཅག་དེ་ནང་ཕྱིན་ཤག་རེད་པ། ནང་ཕྱིན་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་ག་རེ་མཐོང་འདུག་ལབ་ཡིན་ན་མོའི་ཨ་མ་དེ་སྦག་སྦག་སྒང་བསྡད་བྱས་བྲོས་ཕྱིན་ཤག་བྲོས་ག་པར་ཕྱིན་འདུག་ལབ་ཡིན་ན་ཁོ་རང་ཚོ་ནང་ཕྱིན་ཤག་རེད་པ། ནང་འགྲོ་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་གསར་འགོད་པ་མང་པོ་ཅིག་གིས་བཅར་འདྲི་ཞུ་བར་འགྲོ་དུས་ཙམ་པ་ཡིན་པ་ཡིན་ན་ཕྱི་ལོགས་ནས་སྒོ་བརྒྱབ་ཤག་ཟེར། ནང་ལོགས་ནས་སྒོ་བརྒྱབ། ཕྱི་ལོགས་ནས་སྒོ་བརྒྱབ། དེ་ཚོ་ཐོན་རོགས་བྱེད་མི་འདུག་ཟེར། དེ་ནང་བཞིན་གྱི་ད་ད་ལྟའི་ཆ་ནས་ཡིན་པ་ཡིན་ན་སྦེང་ལོར་གྱི་པུ་ལིས་ཀྱིས་ད་རྙོག་དྲ་དེ་འདུག་བྱས་ནས་ཇུས་གཏོགས་བྱེད་འགོ་བཙུགས་རེད་ཟེར། དེ་ནང་བཞིན་གྱི་ད་ད་ལྟ་སྐྱེ་དམན་དེ་ཡིན་པ་ཡིན་ན་བྲོས་ཕྱིན་ཤག་ཟེར། མོ་རའི་ལུང་པ་ལ་ལྡི་ལི་མོ་ལས་ཀ་བྱས་བྱས་ལྡི་ལི་ལ་བསྡད་ཀྱི་འདུག་ལྡི་ལི་ནས་ནི་མོ་རའི་ལུང་པ་ལ་ཕར་བྲོས་ཕྱིན་པ་རེད་ཟེར། བྲོས་ཕྱིན་མ་ཟད་ཨ་ནི་ད་ལྟ་ནང་སྒོ་ལྕགས་བརྒྱབ་འདི་བྱས་ནས་གདོང་སྟོན་གྱི་མི་འདུག་ཟེར། འོ་འདི་བྱས་ཤག་ཟ་ཁང་ནང་ཡིན་པ་ཡིན་ན། ད་འོ་འདི་ཤག་ཁོ་རང་ཚོ་གོང་དུ་ཞུས་པའི་ད་ལྟ་གནས་ཚུལ་དེ་ཡིན་པ་ཡིན་ན་ད་ལོ་34་ལྷག་པའི་ནི་རྒྱ་གར་གྱི་ཕོ་གསར་ཅིག་བྱུང་རྒྱུ་འདུག་ཁོ་རང་ཡིན་པ་ཡིན་ན་མི་ཚེའི་ཁྲོད་ལ་ད་སོ་སོ་2019་ལོ་ལ་ཆང་ས་ཞིག་བརྒྱབ་བྱས་ཨ་ནི་སོ་སོ་ལས་ཀ་བྱེད་འགོ་བཙུགས་ཚར་སོང་དུས་ཙམ་པ་ཡིན་པ་ཡིན་ན་མི་ཚེ་གཅིག་གསར་པ་འགོ་བཙུགས་ཡ་རེད། གསར་པ་ཅིག་འགོ་བཙུགས་པ་སོ་སོའི་ད་དགའ་སའི་བུ་མོ་དེ་མཉམ་དུ། དགའ་སའི་བུ་མོ་དེ་ཡིན་པ་ཡིན་ན་ད་ཧ་རུ་ཧུ་རུ་བྱས་བྱས་ཕ་མས་ད་ཆང་ས་རྒྱག་དགོས་རེད་རྒྱག་དགོས་རེད་ལབ་དུས་ཙམ་པ་ཡིན་ན་དྲ་ཚིགས་རེད་བ། ཝེབ་སའིཊ་དྲ་རྒྱ་འདི་ནང་ལ་ད་དུང་ངོ་ཤེས་བྱས་ཨ་ནི་ད་ལྟ་རྒྱ་གར་ནང་ལ་མང་པོ་འདུག་ག་འོ་འདུག་བྱས་ངོ་ཤེས་བྱས་ཨ་ནི་ཆང་ས་བརྒྱབ་བྱས་ཨ་ནི་ཆང་ས་བརྒྱབ་ཚར་རྗེས་ལ་ཨ་ནི་སྤུ་གུ་སྐྱེས་འདུག་ག་2020་ལོ་ལ་བུ་གཅིག་སྐྱེས་འདུག་ག་ཨ་ནི་བུ་གཅིག་སྐྱེས་བྱས་ཨ་ནི་མོས་ག་རུ་ད་དུང་གདོང་རིས་ངོ་མ་དེ་མར་བཏོན་བྱས་ཨ་ནི་སོ་སོ་ག་ཅིག་འདུག་ལབ་པ་ཡིན་ན་ཨ་ནི་ཕོ་ཁྱོ་ག་དེ་སྡུག་པོ་བཏང་བྱས། སྡུག་པོ་བཏང་བྱས་ཁྲིམས་ཐུག་བྱས་རྫུན་མ་འདི་བཤད་བྱས་དངུལ་ཁྱེར་ཤོག་ལབ་ནས་མོས་ཁོས་ང་ག་རེ་དེ་ཉེས་རྡུང་བཏང་གི་འདུག་ཟེར། ད་དཔེ་རྫུན་མ་རྐྱང་བཤད་བསྡད་བྱས་ཁོ་དཔེ་ད་ང་ཚོ་མཚམས་མཚམས་དཀའ་ངལ་མང་པོ་ཞིག་འཕྲད་སོང་ན་དངོས་གནས་ཁོ་རང་ད་ག་རེ་བྱེད་དགོས་ན་བསམ་བྱེད་ཐབས་མེད་སྐྱོ་ཆགས་འདུག་འོ་འདི་ཆགས་ནས་ད་ག་རེ་བྱེད་དགོས་ན་བསམ་ད་ཁོ་རང་ད་ཕྱི་ཟླ་12་པའི་ཚེས་པ་10་ལ་ཡིན་པ་ཡིན་ན་སོ་སོ་བསྡད་ས་དེ་ནས་རང་སྲོག་བཅད་འདུག་རང་སྲོག་བཅད་བྱས་ཡིན་པ་ཡིན་ན་ད་ད་ལྟ་ཡིན་པ་ཡིན་ན་ད་ལྟའི་ཆ་ནས་ཡིན་ན་གསར་ཁང་ཚ་རྒྱ་གར་གྱི་གསར་ཁང་དང་སྤྱི་ཚོགས་དྲ་ཊུའི་ཊར་དང་ཊུའི་ཊར་ཨེག་སི་དང་ཚང་མ་ལོ་ལ་ད་ཚ་བོ་ཚ་བོ་འུར་རེད། ད་སྐྱེ་དམན་དུ་འཇུག་རེད། ཁོ་རང་ཤི་རྒྱག་ཡོད་མ་རེད། ད་བསད་རེད། ད་འུ་ཐུག་རེད། ད་བྱས་ཙང་མོ་འཇུག་རེད། མོ་ཨ་མ་དེ་འཇུག་རེད། མོ་ཅོ་ཅོ་དེ་འཇུག་རེད། ད་དུང་ཨང་ཀལ་ཅིག་འདུག་ག་ཨ་ཁུ་ཅིག་འོ་དེ་འཇུག་རེད། དེ་ནང་བཞིན་གྱི་རྡོག་རྡོག་དེ་ཁྲིམས་དཔོན་ཞིག་འདུག་ག་སྐྱེ་དམན་ཅིག་སྐྱེ་དམན་དེ་ནི་ངན་པ་ལག་བཟུང་བྱས་བྱས་རེད་པ། ངན་པ་ལག་འབྲེལ་བྱས་བྱས། དངུལ་ལེན་བྱས། ཨ་ནི་ཁྱོ་ག་དེ་ཡིན་པ་ཡིན་ན་སྦེང་ལོར་ནས་ཐེངས་མ་40་ཕྱིན་པ་རེད་ད། ཡར་མར། ཁྲིམས་ཁང་ཕྱིན། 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 ཁྲིམས་ཁང་ནས་སྐད་བཏང་བྱས་ད་ལྟ་མ་ཡོང་མེད་ན་ཁྱོད་རང་བཙོན་ཁང་ནང་བཅུག་ད་ཟེར་འདི་ལབ་ཡོད་ཀྱི་རེད་པ། ཡང་འཇིགས་སྐུལ་བྱས་ཡོད་ཀྱི་རེད་པ། བྱས་ཙང་ཁོ་རང་ཡིན་པ་ཡིན་ནའི་ལས་ཤོག་གྲངས་24་བྲིས་ཡོད་རེད་ད། རྦད་དེ་ལག་པས་བཞི་བྲིས་བཞག་ཟེར་བ། 20་དེ་ཊའི་པིང་རྒྱག་ས་མ་རེད། ད་ག་ནམ་ན་མི་གཅིག་ཡིན་པ་ཡིན་ན་ད་ག་ཚོད་ཅིག་འུ་ཐུག་ཐུག་ཡིན་པ་ཡིན་ན་ད་འདུག་སེ་རང་སྲོག་བཅད་པ་ར། ཡང་སྙིང་རྗེ་ཧེར་འདུག་ག་ཡང་དེ་རིང་གི་ལོ་རྒྱུས་ཟེར་ཁ་ས་དེ་རིང་གི་གསར་འགྱུར་འདི་ནང་ཡིན་པ་ཡིན་ན། ད་ངས་ག་རེ་བསམ་སོང་ལབ་ཡིན་ན་ཁོ་རང་ཚོ་ད་ང་རའི་སྒེར་གྱི་བསམ་ཚུལ་དེ་ག་རེ་འདུག་ལབ་ཡིན་ན། ད་ད་ལྟའི་སྤྱི་ཚོགས་རྒྱ་གར་གྱི་སྤྱི་ཚོགས་ནང་ཡིན་པའི་ནའི་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ཡིན་པའི་ནའི་རེད། ང་ཚོ་མང་ཆེ་ཆེ་བུད་མེད་ཀྱི་ཐོབ་ཐང་། ང་ཚོ་བུད་མེད་བུད་མེད་ལབ་དེ་དངོས་གནས་ཁོ་རང་བུ་ལ་ཅིག་ཅིག་དོ་སྣང་སྤྲད། བུ་གི་སེམས་ཁམས་ལ་དོ་སྣང་སྤྲད། བུ་དེ་ཚོ་སྙིང་རྗེ། ནང་གི་པཱ་ལགས་དེ་སྙིང་རྗེ། ཞོགས་ཀས་སྔ་པོ་ལངས་བྱས་ལས་ཀ་ཕྱིན། ནང་མི་དེ་བསུ་གི་ཡོད་རེད་ད། གལ་སྲིད་བཟའ་ཚང་གཉིས་ཀ་ལས་ཀ་བྱས་ཡོད་ནའི་ལས་ཨ་ཙི་ཁྱོ་ག་དེ་ཡིན་པས་ན། ད་ཁྱོ་ག་མང་ཆེ་ཆེ་རེད་འདུག་ག་ཡང་སོ་སོའི་སེམས་ནང་དཀའ་ངལ་ཡོད། སོ་སོའི་སེམས་ནང་སྦས་བཞག་བྱས་མ་བཤད་པ་བྱས་བྱས། གལ་སྲིད་སོ་སོའི་བཟའ་ཚང་དེ་ཡག་པོ་མེད་པ་ཡིན་ནའི་ལས་སོ་སོའི་ནང་མི་སོ་སོའི་གྲོགས་པོ་དེ་ཚོ་ལ་བཤད་ན་འགྲིག་འདུག་ག་དེ་ཚོ་མ་བཤད་པ་བྱས། ཨ་ནི་བཤད་པ་ཡིན་ན་ཕོ་ཉམས་མེད་པ་ཆགས་རེད་བསམ་བྱས། སོ་སོ་གདོང་དེ་གཡུག་རེད་བསམ་བྱས། ངོ་ཚ་ས་རེད་བསམ། སྤམ་ཤོར་ས་རེད་བསམ་བྱས། སེམས་ནང་ཉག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 ་ཨ་ནི་ཨ་རག་ར་ཤུ་བཏུང་རབ་སེ་རེ་ཆགས། རྒྱུ་མཚན་འདུག་ག་ཡང་བུ་དེ་ཚོ་ཡིན་པས་ན། དངོས་གནས་ང་ཚོ་བུ་མོ་དེ་ཚོ་ཡིན་པས་ན་བུ་ལ་ཡག་པོ་བྱས་དེ་གལ་ཆེན་པོ་ཞེ་དྲག་རེད་ཤག་རེད་པ། སྐྱེ་དམན་དེ་འདྲ་ཅིག་ཐུག་པ་ཡིན་ན་སོ་སོ་བུ་དེ་ཚོ་ཡིན་པས་ན་ལས་བུད་འགྲོ་ཡ་ད་དངོས་གནས་སུ་མཉམ་དུ་ག་ཅན་བསྡད་ཡོད་རེད་པ། ཡང་དཔེ་སྡུག་ཅག་རེད་པ། ཡང་སྐྱེ་དམན་འདྲ་ཡིན་པས་ན། ད་ང་ཡིན་པས་ན་ལས་ང་རའི་མི་ཚེ་ནང་ལ་འདྲ་ཐུག་མྱོང་ཡོད། གོ་མྱོང་ཡོད་རེད་པ། སྐྱེ་དམན་འདྲ་གི་སྡུག་ཅག་འདྲ་གི་སོ་སོའི་པེ་ཤག་ཁྱེར་ཤོག་པེ་ཤག་ཁྱེར་ཤོག་ང་དེ་ཅིག་ཕྱི་ལོགས་ལ་ཅིག་པེ་ཤག་ཉོ་ཆ་རྒྱག་ཤོ་པིང་བྱས། པེ་ཤག་དགོས་འདུག་ཟེར་བ། ཅ་ལག་འདི་དགོས་འདུག་ཕ་གི་དགོས་འདུག་ངའི་ནང་མི་ལ་འདི་དགོས་འདུག་ཕ་གི་དགོས་འདུག་ངའི་ནང་ལ་ཁང་པ་རྒྱག་དགོས་ཡོད། ང་གསེར་ཉོ་དགོས་ཡོད་ཟེར་འདུག་བྱས་ནས་ཁྱོ་ག་མེད་ཡོད་མ་རེད། ད་སོ་སོའི་ནང་མི་རྐྱང་བསམ་བསྡད་བྱས་རེད་པ། ག་ལ་ཨང་ཙམ་ཁྱོ་ག་འདི་བུ་ལོན་ལེན་ཡས་སོགས་ད་ཁྱོ་ག་འདི་ད་འདྲ་མ་འདྲ་བྱེད་འདུག་ཨ། འོ་འདི་ད་རྐྱེན་བྱས་རེད་པ། དཀའ་ངལ་འཕྲད་རྒྱུ་གི་གནས་ཚུལ་ག་རེ་ཡིན་པ་ནི་རྒྱུ་དང་རྐྱེན་བྱས་རེད། བྱས་ཙང་ང་ཚོའི་ཡིན་པའི་ནས་ལ་ང་ཚོའི་མི་ཚེ་ནང་ཡོད་པའི་བུ་ཁྱོ་ག་དེ་ཚོ་ལ་ཡག་པོ་བྱས་འདི་ཧ་ཅང་གི་གལ་ཆེན་པོ་རེད་ཤག་བསམ་གི། ལས་ད་ཁྱོ་ག་དེ་ཚོ་ལ་བསམ་ཤེས་བྱས། ཁྱོ་ག་ལ་བྱམས་པོ་བྱས། ཁྱོ་ག་དེ་ཚོ་ཡིན་པ་ནས་སོ་སོའི་སེམས་ནང་དཀའ་ངལ་ཡོད་པ་ཡིན་ན་སོ་སོའི་བཟའ་ཚང་ལ་བཤད། བཟའ་ཚང་ལ་བཤད། བཟའ་ཚང་སྡུག་ཅག་ཡོད་པ་ཡིན་ནའི་ལས་སོ་སོ་ནི་སོ་སོའི་ཁྱད་མར། བཟའ་ཚང་སྡུག་ཅག་འདྲ་ཡོད་པ་ཡིན་ན་ཁྱེད་རང་དངོས་གནས་བུད་འགྲོ་ཡ་རེད་པ། ཡང་ལམ་ཁ་ང་ཚོ་མི་ཚེ་ནང་ཡིན་པ་ན་ལམ་ཁ་མང་པོ་ཞེ་དྲག་ཡོད་རེད་པ། བྱས་ཙང་ལམ་ཁ་གཅིག་མ་ཞིག་མེད་མ་རེད། ད་ལམ་ཁ་མང་པོ་ཞེ་དྲག་ཡོད་རེད་པ། དཀའ་ངལ་འདི་འཕྲད་པ་ཡིན་ན་ལམ་ཁ་གཞན་པ་གཅིག་ཐོན་ལེ་རེད་པ། ཡིན་གཅིག་མིན་གཅིག་སྐྱེ་དམན་འདི་མཉམ་དུ་བསྡད་དགོས་ཡ་ཅིག་ཡོད་མ་རེད་བསམ་གྱི་འདུག་ཨང་ད་ག་ན་མ་ན་ག་རེ་བཤད་ནའི་མ་བཤད་ནའི་ཁོ་རང་ནི་གྲོངས་ཚར་ཤག་ད་ང་ཚོའི་མི་ཚེ་ནང་ལ་ད་མི་གཞན་པ་གཅིག་གི་རྐྱེན་ངན་འདི་ནས་ཨ་ནི་སོ་སོ་ལ་བསླབ་བྱ་ལེན་ཡ་མང་པོ་ཞེ་དྲག་འདུག་ག་དེ་རིང་སྒྲུང་བཤད་རྒྱུ་མཚན་གཙོ་བོ་འདི་ག་རེ་ཡིན་ལབ་ཡིན་ན། ངས་མདང་དགོང་དག་སྒྲུང་འདི་མདང་དགོང་དག་གནས་ཚུལ་འདི་ཀློག་པ་ཡིན། དེ་རིང་ཀློག་པ་ཡིན། ཨ་ནི་སེམས་ནང་ལ་དངོས་གནས་ཁོ་ན་ཟུག་ཆེན་པོ་ཞིག་བཏང་སོང་རེད་པ། དངོས་གནས་ཁོ་རང་འཛམ་བུ་གླིང་འདི་སྒང་ལ་སྐྱེ་དམན་འདི་འདྲས་ཅིག་ཡོད་ས་རེད་བསམ་བསམ་བྱུང་སོང་། ཞེད་སྣང་ལ་དངོས་གནས་ཁོ་རང་འདྲེ་མོ་ལ་ནི་འདི་འདྲས་ད་ཁོ་ན་ཚོ། དངོས་གནས་བྱས་ན་ང་ཚོ་ག་རེ་བཟའ་ཚང་ནས་ཟིན་སོང་ན་སོ་སོའི་ཁྱོ་ག་ཡག་པོ་བྱེད་དགོས་རེད་པ། སོ་སོའི་ཁྱོ་ག་ཡི་རྒྱབ་སྐྱོར་བྱེད་དགོས་རེད། དངོས་གནས་སུ་ནང་སླེབས་ན་ཇ་ཚ་པོ་ཞིག་མེད་ནའི་སྤྲད་བྱས། ཨོ་དེ་རིང་ག་འདྲ་བྱུང་སོང་། སྐྱིད་པོ་བྱུང་སོང་། ལས་ཀ་དཀའ་ངལ་འཕྲད་སོང་ངས་ཕར་ཚུར་ཇ་འཐུང་དུས་གྲོས་ལེན་ར་བྱེད་ནི་རེད་པ། གལ་སྲིད་ཁྱོ་ག་དེ་དཀའ་ངལ་འཕྲད་སོང་ད་གལ་མ་རེད། ཚ་ཚ་ཚ་བ་རེད་པ། སྔོན་མ་རང་བུ་ལོན་དེ་འདྲས་གཡར་བྱས་དཀའ་ངལ་ཞེ་པོ་ཅིག་འཕྲད་ཚར་བ། ད་ཚ་ཚ་ཚ་བ་རེད། རྗེས་མ་ནས་འདྲ་མ་བྱེད་ཨ། ང་གཉིས་གཉིས་མཉམ་དུ་དཀའ་ངལ་དེ་སེལ་ཨ། མང་པོ་ཡོད་རེད་པ། ཡང་ཕར་ཚུར་སེམས་གཏད་བློ་གཏད་སྙིང་གཏད། ཁྱོ་ག་དེ་སྐད་ཆ་མ་བཤད་བྱས་ཏེ་ཞུ་གདོང་ལུག་སྤྱོད་པ་རྩུབ་པོ་བྱས་པ་ན་འདི་ལ་རྒྱུ་མཚན་ཅིག་ཡོད་རེད་པ། ཡང་ཁོ་རང་ལས་ཀ་བྱེད་ས་ལ་དཀའ་ངལ་འཕྲད་ཡོད་སྲིད་པ་རེད། ཁོ་རང་ཅིག་བྱས་ན་མི་ཚེ་ནང་ལ་ཡང་ཅིག་རྒྱུ་མཚན་གཞན་པ་ཅིག་དཀའ་ངལ་འཕྲད་ཡོད་སྲིད་པ་རེད། ཨ་ནི་འདི་ང་ཚོ་རྒན་མོ་སྐད་ཆ་ལབ་ས་རླུང་བཏོན་གཤེ་གཤེ་བཏང་མ་བྱས་བྱས་རེད་པ། ད་ག་བྱས་སོང་རང་དཀའ་ངལ་ཡོད་ན་ང་བཤད་ཨ། སྐད་ཆ་སྙན་པོ་བྱས་བཤད་པ་ཡིན་ན་ཕར་ཕྱོགས་དེ་མི་ཡིན་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་ནང་འདི་ཚ་སོབ་སོབ་སྐྱིད་པོ་བྱས་ཡོང་གི་རེད་པ། ཡང་འོང་འདི་བྱས་བྱས་ཨ་ནི། ག་ན་མ་ད་ང་ཚོ་བུད་མེད་དེ་ཚོ་ཡིན་པ་ཡིན་ན་དངོས་གནས་སུམ་སོ་སོའི་ཁྱོ་ག་ཡག་པོ་བྱས་ཏེ་ཧ་ཅང་གི་གལ་ཆེན་པོ་ཞེ་དྲག་རེད་ཤག་རེད་པ། ད་བུ་དེ་ཚོ་སྤྱིའི་ཆ་ནས་འདིར་འདུག་ག་ཤེས་ཀྱི་མི་འདུག་ག་དཀའ་ངལ་ཡོད་པ་ཡིན་ན་ཉག་དེ་བྱས་ད་ང་ཚོའི་སེམས་ཐུང་མ་རེད་པ། ཡང་ང་ད་ཟླ་བ་ལ་འོང་གི་རེད། སེམས་ནང་ལ་ཅིག་དཀའ་ངལ་ཡོད་ན་ཉག་དེ་བྱས་ངས་ལབ་ཀྱི་ཡོད་པ། ད་འདུག་སེ་རྒྱག་རེས་རྒྱབ་སྐད་རྒྱབ་ང་གཉིས་ཆོ་བཅད་ཡོད་མ་རེད་ཟེར་བ། སེམས་ནང་དཀའ་ངལ་ཡོད་ན་ང་མར་བཤད་ཤོག་ངས་དཀའ་ངལ་སེལ་ཐུབ་ཡོད་ན་ངས་བྱས། སེལ་ཐུབ་ཡ་མེད་པ་ཡིན་ན་ད་ག་ད་མི་ད་ག་འདྲས་བྱེད་འོ་དོ་ལམ་ཁ་གཞན་པ་འཚོལ་འདྲ་ཡོད་རེད་པ། ཡང་འོང་འདི་རྒྱབ་སྐྱོར་བྱས་ཏེ་གལ་ཆེན་པོ་ཞེ་དྲག་རེད་ཤག་འོང་འདུག་བྱས་ན་བུ་དེ་ཚོ་ཡིན་པ་ཡིན་ན་སོ་སོ་ལ་གཅེས་སྐྱོང་སོ་སོ་ལ་བདག་གཅེས་དངོས་གནས་ཁོ་རང་སོ་སོ་མི་ཞེད་སྣང་ཚ་པོ་འདྲ་ཐུག་པ་ཡིན་ན་བུད་འགྲོ་ཡ་རང་རེད་མ་གཞི། ཨ་ནི་སོ་སོ་རང་སྲོག་བཅད་སོང་ན་ང་ཚོ་བོད་པའི་ནང་དུ་ཡོད་ཀྱི་མ་རེད། དེ་ལས་ག་ན་མ་ད་འོང་འདྲ་རེད་ཤག་སོ་སོ་ལས་ཀ་བྱེད་སར་རྒྱ་གར་དབྱིན་ཇི་ག་འདྲས་བྱེད་ཡོད་པ་ཡིན་ན་དེ་ཚོ་ལ་སེམས་གསོ་བཏང་ཡ། ད་ཁོ་མོ་རྒྱ་གར་གྱི་སྤྱི་ཚོགས་ནང་ལས་ཀ་བྱེད་ནས་རྒྱུན་རིང་པོ་ཕྱིན་དུས་རྒྱ་གར་གྱི་སྤུ་གུ་དེ་ཚོ་ཡིན་པ་ཡིན་ན་སྤུ་གུ་ལབ་དགོས་རེད། ད་བུ་དེ་ཚོ་ཡིན་པ་ཡིན་ན་འདུག་སེ་བལྟས་ན་གཟུགས་པོ་རིང་པོ་སྤུ་མང་པོ་བྱས་སྟོབས་ཆེན་པོ་བྱས་རེད་པ། སེམས་པ་དེ་ནི་གང་ཞིག་སྒོ་ང་ནང་བཞིན་ཤ་ཆགས་ཆོག་ཆོག་ཞེད་ཆོག་ཆོག་ཤི་ཆོག་ཆོག་སོགས་ཞུས་པ། ད་སྤྱིར་བཏང་དེ་ཡིན་ས་རེད། རྒྱ་གར་སྤུ་གུ་དེ་ཚོ་ཡིན་ན་ང་ནང་བཞིན་འདི་དཀའ་ངལ་འཕྲད་མྱོང་ཡོད་མ་རེད་པ། ཆུང་ཆུང་ནས་རྒྱ་གར་ལ་སོ་སོ་སོ་བྱས་བསྡད་ཡོད་རེད་པ། ཡང་ཁོང་ཚོ་ཡིན་པ་ན་ཕ་མས་སྒོ་ང་ནང་བཞིན་གཅེས་སྐྱོང་བྱས་བསྡད་ཡོད་རེད་པ། སྤུ་གུ་དེ་ཚོ་ཡིན་པ་ན་ཨ་ནི་ཏིས་ཅིག་ཕ་ཡུལ་ནས་ག་རེ་ད་ ལྡི་ལི་ནས་ནང་ལྡི་ལི་ཡིན་ན་སྦེང་ལོར་ལས་ཀ་ར་བྱས། ཁང་པ་ར་ཅིག་བརླག་བསྡད་བསྡད་ནས་ངུ་འགྲོ་ར་བྱས་ཤི་འགྲོ་ར་བྱས་པས། ང་དི་ཝ་ལི་ཐུག་ཡ་དི་ཝ་ལི་འགྲོ་ཡ་རག་མ་སོང་། ང་ཕ་མ་ཟླ་བ་གཅིག་ཐུག་མ་སོང་ཟེར་བྱས། ངས་ལབ་ཀྱི་ཡོད་པ་ཁོང་ཚོ་ལ། རང་ཕ་མ་ཟླ་བ་གཅིག་ཐུག་མ་སོང་ངུ་འགྲོ་མ་བྱེད། ང་ཕ་མ་ལོ་24ཐུག་མ་སོང་ལབ་ར། ཨ་ནི་ཧང་ར་སང་། Oh my God ཁོང་ཚོས་ཧང་ར་སང་ཧོན་ར་ཐོག་ཁ་བྱེད་ར། ཨ་ནི་ཁྱོད་ག་འདྲ་བསྡད་ཡིན་ལབ་ང་ལ་ཧང་སང་འདུག་ག་ཁྱོད་རྒྱ་གར་ན་ག་འདྲ་བསྡད་ཡོད། སྒྲུང་བཤད་ར་ཡང་པེ་པེ་པེ་ལ་བཤད་རེད་མི་ཤེས། ཁོང་ཚོ་ཡིན་ན་གནས་ཚུལ་ཆུང་ཆུང་ཅིག་ཕ་མ་ཟླ་བ་གཅིག་ཐུག་མ་སོང་ངུ་འགྲོ་ར་བྱེད་འདུག་ར་བ། ད་ག་ན་མ་ན་ག་རེ་ཡིན་ནའི་མིན་ནའི་ལས་སོ་སོ་མཁྲེགས་པོ་བྱས་ཏེ་གལ་ཆེན་པོ་ཤར་ཤག་ཨ་ནི་ཞིག་བུ་དེ་ཚོས་ན་ཀུ་ཅི་ཀུ་ཅི་སོ་སོའི་སེམས་ནང་དཀའ་ངལ་ཡོད་རྒྱུ་དེ་སོ་སོ་བཤད་ས་བཤད་ཡ་དེ་གལ་ཆེན་པོ་ཞིག་ཤག་ང་ནི་སེམས་ནང་ད་ག་ཆུང་ཆུང་ཅིག་ལས་མིན་ནའི་ལས་བཤད་མཁན་དེ་ཡིན་པ་ཚང་མ་བཤད་ནས་དཔེ་དེ་སོ་སོ་ཡང་མི་ཚར་པོ་རེ་ཚོ་བཤད་མེད། ད་སོ་སོའི་གྲོགས་མོ་བཟང་པོ་འདྲ་ཡོད་རེད་པ། སོ་སོའི་ཁྱོ་ག་སོ་སོའི་སྤུན་ཀྱག་དེ་ཚོར་བཤད་ཡོད་པ། ད་ཚང་མ་ལོར་བཤད་བསྡད་ན་སོ་སོ་ཆོབ་ལངས་ས། སོ་སོར་འཕྱ་ལད་རྒྱག་ས་འཕྱ་སྨོད་བྱ་ས་མི་ཤེས་གཞན་པ་ལ་ཁྱད་ཕན་ཐོགས་ཡ་ཡོད་མ་རེད་པ། འོན་ཀྱང་ཤ་དེ་རིང་གི་གནས་ཚུལ་འདི་འདུག་ཕྱིན་བརྒྱུད་སྐུར་བྱས་དེ་མཚམས་བཞག་ཡིན། ད་ང་ཚོའི་མི་ཚེ་ནང་ཡིན་ན་ཕོ་མོ་སུ་ཡིན་པའི་ནས་ལས་སོ་སོའི་སེམས་ནང་ལ་དཀའ་ངལ་འཕྲད་ཀྱོག་སོ་སོ་དངོས་གནས་མི་ཚེ་ནང་ཅིག་དཀའ་སྡུག་ཡོད་པ་ཡིན་ན་ཨ་ནི་དེ་སེལ་གྱི་ཐབས་ཤེས་མ་ཤེས། ཨ་ནི་ལམ་ཁ་སྡུག་ཅག་འདྲ་གར་མ་ཐེ་རོགས་གནང་ཟེར་བ་འོ་འདིར་ཤག་ད་ང་ཚོ་བོད་པ་སངས་རྒྱས་ཀྱི་ཐུགས་རྗེ་བཀའ་དྲིན། སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན། ང་ཚོ་དངོས་གནས་ཁོ་རང་ནང་པ་སངས་རྒྱས་པའི་ཆོས་འདི་དངོས་གནས་ཁོ་རང་ཡག་པོ་འདྲ་ཅིག་ཡོད་དུས་བྱིན་རླབས་ལྡན་པའི་ང་ཚོ་མི་ཚང་མ་ལ་ཁོག་པ་ཆེན་པོ་ཅིག་བློ་རྒྱ་ཆེན་པོ་ཅིག་ཡོད་རེད་པ། བྱས་ཙང་འདི་སངས་རྒྱས་ཐུགས་རྗེ་བཀའ་དྲིན་གྱིས་ང་ཚོ་དངོས་གནས་ཁོ་རང་མིའི་ལུང་པ་སོ་སོ་རྒྱལ་ཁབ་ཤོར་ཀྱོག་ཡིན་ནའི་ཧྲ་ཏག་ཏག་བྱས་བསྡད་རེད་པ། སངས་རྒྱས་ཐུགས་རྗེ་བཀའ་དྲིན་གྱིས་སེམས་ཡིན་ནའི་ལས་སེམས་ཀྱི་ཞི་བདེ་དང་མང་པོ་ཡོད་རེད་པ། ད་འོ་འདིར་ཤག་ཨ་ནི་ད་དེ་རིང་གི་བརྙན་ཐུང་དེ་རིང་པོར་ཆགས་སོང་། ཨ་ནི་ཁྱེད་རང་ཚོས་ཨ་ནི་གསན་གཟིགས་གནང་བ་ཐུགས་རྗེ་གནང་། ཨ་ནི་སོ་སོའི་གཡས་གཡོན་གྱི་ཁྱོ་ག་སྤུན་ཀྱག་འོ་མ་གཅུང་པོ་གཅུང་མོ་ག་འདྲ་ཅིག་ཡིན་པའི་ནས་ལས་ཨ་ནི་ཁོ་འདུག་སེ་ལྟ་བྱས་སེམས་ནང་དཀའ་ངལ་ཡོད་ཀྱོག་སོ་ཞིག་བུ་སུ་དོག་པོ་ར་ཅིག་མཐོང་བ་ཡིན་ན་གཟིགས་པ་ཡིན་ན་ཨ་ནི་ཁོ་ལ་ལམ་སྟོན་གནང་ཡ་ལབ་སང་ཁོ་ར་ཅིག་འཕྱ་སྨོད་རྒྱབ་བྱས། ད་ཁྱོད་རང་ད་འདི་འཇོན་གྱི་མ་རེད། ཁྱོད་རང་ད་འཇོན་ཡ་ཅི་མེད་པ། ཁྱོད་རང་ག་རེ་བྱས་ནས་གཟའ་ཕོག་བསྡད་འདུག་ཨ། ཁྱོད་རང་ལས་ཀ་ཤོར་འདུག་ཨ། ཁྱོད་རང་འདི་བྱས་ན་ཡོང་མ་རེད་ཨ། འདི་འདྲ་ལབ་བསྡད་མཁན་མང་པོ་འདུག་ཨ། ང་རང་ལས་ལབ་མྱོང་ཡོད་རེད་པ་ཁོ་ན་ཚོ། གཅིག་བྱས་པ་ན་ང་འདི་བྱེད་ཀྱི་ན་ད་འདི་བྱས་ཁ་ཕྱོགས་རེད་འཇོན་གྱི་མ་རེད། དེ་འདྲ་བཤད་མཁན་མི་དེ་ཚོ་ཡིན་མིན་དངོས་གནས་འོ་རང་ང་ཚོ་ལ་ཕོག་ཐུག་ཆེན་པོ་ཞིག་འགྲོ་འདུག་ཨ། ཨ་འདྲ་མ་བཤད་བྱས་རེད་པ། གལ་སྲིད་མོ་གཅིག་བྱེད་ཀྱི་ཡོད་ན་འོ་ད་བྱེད་བྱེད་ཤུགས་རྒྱབ་ཤུགས་རྒྱབ་ཨ་ནི་ཡག་པོ་མ་བྱུང་ནས་ཁྱད་མ་རེད། ཨ་ཇོ་མ་ཡང་ལམ་ཁ་གཞན་པ་འབྱོར་ཚུགས་ཤིང་སེམས་འགུལ་གནང་ཡ་སེམས་གསོ་གནང་ཡ་སེམས་ཤུགས་སྤར་ཡ་གནང་རོགས་གནང་ཟེར་འོ་འདྲ་ཤག་སྐད་ཆ་མང་པོ་བཤད་མིན་ན་ནམ་ལངས་ས་རེད། ང་གསར་འགྱུར་བཤད་མཁན་གྱི་ཆེད་ལས་པ་འདྲ་མ་རེད་པ། ཡང་ལྷག་དང་ཆད་དང་འདྲ་ཡོད་པ་ཡིན་ན་ཁྱེད་རང་ཚོས་ད་སྤྱི་ཚོགས་དྲ་ལམ་ནང་གཟིགས། གསར་ཁང་ཁག་ལ་གཟིགས་རྗེས་ཨ་ནི་སོ་སོའི་ངོས་ནས་དུས་ཚོད་ཞིག་བཏང་རོགས་གནང་ཟེར་འོ་འདྲ་ཞུ་ཡ་ཤག་ཨ་ནི་དེ་རིང་གི་གནས་ཚུལ་སེམས་སྐྱོ་པོ་འདི་དེ་ཞུ་མཚམས་དེ་བཞག་ཡིན། རྗེས་མའི་ལེ་ཚན་ནང་ཡང་ང་རང་ཚོ་མཇལ་ཡོང་། ག་ལེ་བཞུགས་འོ། མ་ཎི་པདྨེ་ཧཱུྃ། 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 བདེ་བ་ཅན་གྱི་ཞིང་ཁམས་སྐྱེ་ཤོག་དཀོན་མཆོག་མཁྱེན། མི་ཚང་མ་ལ་དཀའ་ངལ་འདི་མ་འཕྲད་ཤོག་སྨོན་ལམ་རྒྱག་ཤིག་ད།